ཁོ་རང་ཚོ་ཡིན་ནའི་ནང་པ་གི་བླ་མ་ཞིག་འདུག་བ། མི་ཕོ་ལོ་ཝར་མང་པོ་ཡོད་རེད་བ། ཁོ་རང་ལ་ཡིད་ཆེས་བྱེད་ངེས། ངས་ཁ་སང་ངས་ང་ཚོ་གི་ནང་པའི་གི་བླ་མ་ཞིག་གི་དེ་ཀ་པ་མ་བསྟན་ལ་བོར་མ་འདུག་ངས་པོ་ལི་ཊིག་སི་འདུག་ཁྱོད་རང་གི་པོ་ལི་ཊིག་སི་ཅན་ཞིག་འདུག་བ། འབྲེལ་བ་མ་གཏོགས་ང་ནི་ཁོང་རྗེས་མ་ཉུང་གི་ཡིན་ནའི་ཁོ་རང་ཨོ་འདི་འདུག་བ་ཞེས་དེ་རྗེས་ལ་ཅིག་ཙམ་ཅིག་མིང་ཡག་པོ་འདུག་བ། ཁྱོད་རང་ལ་འདུག་ངས་མ་གི་ཨིན་ཊར་བིའུ་འདུག་དེ་འདི་ཡག་པོ་ཅིག་དྲང་པོ་གོ་ལུགས་འཇུག་ཕེབས་མ་སོང་ག་ལ། ཁོ་རང་ཁོ་རང་ལས་ཁོ་བླ་མ་ཞིག་རིན་པོ་ཆེ་ཞིག་འདུག་ཡ་མ་དེ་ཚོ་བྱུང་གི་བ། ཁོ་རང་མཇལ་ཁ་བྱུང་བ། ཟླ་བ་ཤིང་ལུགས་ཀྱི་མཇལ་ཁ་ད་ཚང་མ་ཅིག་ཁོ་རང་ཟླ་བ་ཤིང་སེང་གེ་ཞིག་རེད་བ། ཁྱོད་རང་ལ་ཚིག་གི་མི་ཨ་ཁ་ཚིག་ལས་མི་འདུག་ནང་འགྲིག་མ་ལ་ངས་ཀྱི་སམ་བོ་ཁྱེད་ག་ལ་ན། ཨེ་ཊི་ལིསི་ཁོ་རང་ནང་པ་ཞིག་གི་ཆོས་འདི་གཏོང་གོ་ནང་པའི་ཆོས་དེ་ཤེས་ནི་ཡ་མ་ཞིག་འདི་ག་ཁྱོད་རང་ལབ་སོང་ངས་འདི་ངས་ལབ་སོང་ན་ཁོ་རང་ཕོ་ལོ་ཝར་མང་ཞིག་རྒྱ་མི་རེད་ཤག་ཁོ་རང་དཔེ་སྡུག་ཅག་ག་ཨོ་ད་ཁོ་ད་ད་ཁོ་ངས་འདི་པ་ལ། བསམ་ད་ཨ་ནི་མ་ལ་རྒྱ་མི་ནང་ན་རྒྱ་མི་ཚང་མ་སྡུག་ཅག་རེད་པས། ད་ང་རང་ཚོ་ཁྱོད་རང་ཚོ་ལྟ་ངན་ལ་ས་ཁོ་རང་གི་ཕོ་ལོ་ཝར་དེ་མང་ཆེ་རྒྱ་མི་རེད་ཤག་ལབ་ལབ་སང་ཁྱོད་ཀྱི་ག་ལ་སོང་ནེ་གེ་ཊིབ་པོ་ཡིན་ཊི་གནས་སོ་བ། ཏག་ཏག་ལགས་སོ་ཁོས་ད་ཨ་འདྲས་མ་རེད་ད། ང་ཚོ་གི་འདི་མཁྱེན་བརྩེ་རིན་པོ་ཆེ་ལ་གཅིག་པོ་མིན་པ་བྱེད་རོགས། བའུ་ད་ལ་བྱེད་རོགས། བའུ་ད་ལ་ང་ཚོ་དགོན་པ་ག་ཚོད་ཡོད་རེད། ས་སྐྱ་དགོན་པ་ག་ཚོད་ཡོད་རེད། དགོན་པ་ཁང་དེ་ཡོད་རེད། འདི་ཚང་མ་སྦྱིན་བདག་ཚང་མ་ཡོད་བ། རྒྱ་མི་རེད་ད། ཐབས་ཤེས་ངས་མཐོང་དུས་དངོས་གནས་མཐོང་གི་འདུག་ད། རྒྱ་གར་ལ་ཡིན་གྱི་རེད། དགོན་པ་མང་ཞིག་རྒྱ་མི་ནང་པ་རེད་ལ་འོ་ད་ནང་པ་ཆོས་བྱེད་མཁན་ད་ཁྱོད་པོ་ལི་ཊིག་སི་ཁྲིད་མ་ཡོང་ཨ་འདི་པ་རུ་ལ། ང་པོ་ལི་ཊིག་སི་དེ་འདྲ་ཤེས་ཀྱི་མེད། ཁྱོད་རང་ལ་ས་ང་ཤེས་ཀྱི་མེད་རེད་བ། དངོས་གནས་རེད་ད། མང་ཆེ་རྒྱ་མི་ནང་པ་གི་སྦྱིན་བདག་བྱེད་རེད་མི་འདུག་ཁྱོད་པོ་ལི་ཊིག་སི་ཁྲིད་ཊྲའི་མ་བྱེད། ཁྱོད་རང་འདི་རེད་བ། པོ་ལི་ཊིག་སི་ནི་པི་དྲ་མ་ད་ཤི་སྡུག་ཅག་ཉག་ཉག་བསམ་གི་འདུག་བ། ངས་ང་རང་གི་བསམ་བློ་བྱེད་ད། རྒྱ་མིའི་ནང་པ་དེ་ཚོ་གི་དངོས་གནས་གསུམ་དགོན་པ་ཡག་དང་ཚང་མར་ཞལ་འདེབས་རྒྱག་མཁན་དགོན་པ་གི་སྐུ་ཞབས་རྣམ་པ་ཆོས་བྱེད་དང་ནང་པ་རྒྱ་མིའི་ནང་པ་གི་རོགས་པ་བྱེད་ནི་ངས་རྒྱ་མི་གི་ཕོ་ལོ་ཝར་ལབ་དགོས་པ་མ་གཏོགས་ལབ་སང་ཁྱོད་སྡུག་ཅག་སུ་དང་ཨོ་ཁོ་རྒྱ་མི་རེད་ཆབ་སྲིད་འགྲོ་གི་རེད། What the fuck is this རོ་ཀུན་སྤྱོད་རེད་ད། Exactly. What the fuck is this? Tibet Kunyang? I Tibet Kunyang? ད་ངེད་ཀྱིས་ཁྱེད་རང་ལ་དེ་ནས་མ་དམག་རྒྱག་པའི་སྐད་ཆ་ད་མེད་རོ། ཨ་ནི་ཁྱེད་རང་ལུང་བསྟན་པའི་སྐད་ཆ་ཡང་མེད། ཡིན་ན་ཡང་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་མ་ཤེས་པའི་རྐྱེན་གྱིས་ཁ་མང་པོ་བརྡར་བསྡད་མཁན་མང་པོ་ཡོད་རེད། ཡུ་ཊུབ་པར་ཚོ་མ། ཨ་ནི་སྐབས་རེ་སྐབས་རེ་དེའི་ནང་ནས་པེ་ཤག་བཟོ་གི་ཡོད་པའི་གི་བྱེད་བྱ་ཞེ་པོ་ཅིག་ཡོད་པ་ནང་བཞིན་སྐབས་རེ་སྐབས་རེ་ཨ་ནི་ཡུ་ཊུབ་བཟོས་ནས་མིང་བཟོ་གི་ཡོད་འདྲ་བོ། པེ་ཤག་བཟོ་གི་ཡོད་འདྲ་བོ། དེ་ཀྲོ་རོན་ཀྲོ་ནས་ག་ས་ཕ་གི་མི་བཀྲ་ཤིས་ཀྲོ་ལབ་མཁན་དེ་གི་ལབ་སོང་། ང་ཚོ་ཡུ་ཊུབ་བཟོས་ནས་པེ་ཤག་བཟོ་གི་ཡོད། མིང་བཟོ་གི་ཡོད། གསར་པ་བྱེད་ཡས་ཀྱི་ཐབས་ཤེས་བཏང་གི་ཡོད་ལབ་སོང་། ཁྱེད་ཚོ་གི་གསར་པ་བཟོ་ཡས་ཀྱི་ཐབས་ཤེས་བཏང་ཡས་དེ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་མི་ལ་དཀའ་ངལ་སྤྲད་ནི་མ་རེད། ཧ་གོ་སོང་། ད་བར་དུ་ཁྱོད་རང་གི་ལབ་ཀྱི་འདུག་ཨ། ད་བསོད་ནམས་རྡོ་རྗེ་ལགས་ལབ་ཀྱི་འདུག་ཁྱོད་རང་གི་ཁྱོད་རང་ག་བ་ག་ས་ལ་ཙག་ཙིག་གི་ཙག་ཙིག་གི་ལབ་ཀྱི་འདུག་ཙག་ཙིག་གི་ངོ་མ་ཁྱོད་རང་རེད། ཁྱོད་རང་དང་ཁྱོད་རང་འདྲ་བོ་དེ་ཚོ་ཡུ་ཊུབ་པར་ཁང་དེ་འདུག་བ། འོ་དེ་ཚོ་རེད། ག་ཅི་ལབ་ན་ཙག་ཙིག་གི་ག་རེ་ཅི་ལབ་རེད་ལབ་པ་ཡིན་ན་གཅིག་ནི་ཁྱོད་རང་གི་ཁ་ནས་བཤད་ཀྱི་འདུག་ཙག་ཙིག་གི་ལབ་ནི་རེད་བ། གཅིག་ནི་ཁྱོད་རང་དང་ཁྱོད་རང་འདྲ་བོ་དེ་ཚོ་ཁྱེད་སྐུ་ཅིག་མ་ཤེས་བ་ལ་ག་ཅུ་མ་འཇུ་ཅིག་བཤད་ནི་འཁྲུག་པ་མ་རྒྱག་མཁན་སུ་འདུག་ཡུ་ཊུབ་པར་སུ་འཁྲུག་པ་རྒྱག་གི་མི་འདུག་གཅིག་གིས་གཅིག་ལ་བརྡབ་རེས་རྩེ་ཡ་དང་གཅིག་གིས་གཅིག་ལ་བརྙས་བཙལ་ཡ་རྩེ་ཡ་དང་ཨ་ནི་མི་གི་བ་ནི་views, likes, subscribe, shares དེ་ཚོ་གང་ག་མི་འདུག་མི་མང་དེ་ཚོ་ནང་ནས་ཁ་ཤས་ལྟད་མོ་དེ་ཆེ་ཐག་ཆོད་ལྟ་གི་ཡོད་རེད། ཁ་ཤས་དེ་འདྲས་འདུག་ཡ་མཚན་བསམ་ལྟ་གི་ཡོད་རེད། ཁ་ཤས་ག་རེ་ལབ་གི་ཡོད་ཡིན་ན་བསམ་ལྟ་གི་ཡོད་རེད། དེ་འདྲས་བྱས་ནས་ཁྱོད་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་གད་སྙིགས་སྤུངས་གི་འདུག social behavior ལབ་ཞིག་འདུག་དེ་འཕྲོ་བརླག་བཏང་གི་འདུག་ལབ་དེ་ངའི་རྒྱུ་མཚན་འོ་དེ་རེད། ད་ཁྱེད་རང་ལྟ་ད་ཡུ་ཊུབ་པར་སུ་འཁྲུག་པ་རྒྱག་གི་མི་འདུག་ཁྱེད་རང་གི་གནས་སྟངས་སྒང་སླེབས་ཡོང་དུས་སྒང་ལ་ཕ་ཡུལ་སྒང་སླེབས་དུས་སྒང་ལ་སྔོན་མ་A4ball གི་གཅིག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 ་ང་ལ་རོགས་པ་བྱེད་དང་ལབ་དུས་སྒང་ལ་ངས་ཀྱི་ཕ་ནས་ཕར་ལག་པ་མ་འཐམ། ཕ་ནས་ཕར་ལག་པ་འཐམ་ཡ་ཡག་པོ་མ་རེད། ཕ་ཡུལ་ཟེར་མཁན་དེ་ས་མཚམས་ལ་འཁེལ་གྱི་ཡོད་རེད། རྒྱ་མི་གི་གནོན་ཤུགས་སླེབས་སྲིད་ཀྱི་རེད་ད། དོན་དག་མེད་ས་ལ་བུ་མོ་ཁྱེད་རང་འདྲ་བོ་ཅིག་ཡིན་པ་ཡིན་ན་རྒྱ་མི་གི་སོ་པ་གི་མགོ་སྒང་ལ་ཀྲའུན་དེ་གྱོན་ཡ་ཡིན་པས་ལབ་ངས་དེ་དུས་ལབ་རོ། དེ་ངས་མོ་ལ་གོ་བ་བླུགས་ར། མོ་གོ་བ་གོ་ཤེས་ཀྱི་འདུག་གས། དེ་སྐད་ཆ་དེ་ངས་དྲ་རྒྱ་སྒང་ནས་བཤད་ཡིན། ཁྱོད་རང་གིས་གོ་ཡོད་རེད་བ། གོ་བ་དེ་ཁྱོད་རང་གིས་གོ་སོང་། ད་རིང་ཁྱོད་རང་ལ་ཁྱོད་རང་ལབ་ཀྱི་འདུག་བ། དེ་བི་ཌི་ཡོ་ནང་ལ་ངས་སྐྱེ་དམན་དང་སྐྱེ་དམན་གྱི་སྤུན་ཀྱག་དེ་ཚོ་ཉོབ་བཞག་ང་ལ་ལུང་བསྟན་གྱི་འདུག་འགྲོ་ལབ་ཀྱི་འདུག་ཁྱོད་རང་གི་སྐྱེ་དམན་དང་སྐྱེ་དམན་གྱི་སྤུན་ཀྱག་དེ་ཚོ་ཁྱོད་རང་ལུང་བསྟན་ས་ག་བ་རེད་ཧ་གོ་ཡོད། ཁྱོད་རང་གི་ཟ་དེ་རོ་ཊི་ཅིག་ཡོད། འདི་བཟོ་ག་འགྲོ་མཁན་སྐྱེ་དམན་ཅིག་ཡོད། འོ་དེ་སྐྱེ་དམན་དེ་ལས་ཀ་བྱེད་ག་ག་བ་འགྲོ་གི་ཡོད་ལབ་ན་ཁྲ་འགུ་དགོན་པ་འགྲོ་གི་ཡོད། ཁྲ་འགུ་དགོན་པ་གི་བླ་མ་པད་མ་ལབ་མཁན་དེ། ཁེ་ན་ཌ་ལ་བསྡད་ཀྱི་ཡོད་རེད། ཀྲོ་རོན་ཀྲོ་ལ་བསྡད་ཀྱི་ཡོད་རེད་ལབ་ནས་ངས་ཀྱི་ལབ་རྒྱུ་དེ་འོ་འདི་སྒང་ལ་ཧ་གོ་སོང་། ཁེ་ན་ཌ་ལ་བླ་མ་པད་མ་གི་སུའི་མིང་པུལ་དེ་བ་ལ་གཞས་བཏང་མཁན་དེ་ཚོ་དེ་ག་རེ་ཟ་བསྟན་འཛིན་ཆོས་རྒྱལ་ལབ་མཁན་དེ་ཚོ་སུའི་མིང་ནང་ལ་ཌིབ་བྱས་བྱས་ནས་ཨ་ནི་ཞེ་པོ་ཅིག་བི་ཌི་ཡོ་འདྲ་བོ་བཟོས་བྱེད་ཀྱི་འདུག་བ། འོ་འདི་བླ་མ་པད་མ། སྐྱེ་དམན་བུ་མོ་ལ་པེ་ཤག་སྤྲད་སྤྲད་ནས་ཡག་པོ་བྱས་ཡིན་ཞེ་པོ་བྱས་ཡིན། ཁོ་ལ་པེ་ཤག་ཞེ་པོ་ཡོད། སྔོན་མ་ང་ལ་བསྟན་འཛིན་ཡེ་ཤེས་ཀྱིས་ལབ་རེད། ཕ་གི་ཆུ་གི་ཁེ་ན་ཌ་ལ་བླ་མ་ཅིག་འདུག་རོ། ཨེ་འདྲའི་མི་མང་ཆོས་ཚོགས་ལ་མི་ཨེ་འདྲ་མང་པོ་འདུག་རོ། པེ་ཤག་དཔེ་ཡག་པོ་སྤྲད་ཀྱི་འདུག་ད་གཞས་བཏང་ན། ཁྱོད་འབྲེལ་བ་བྱེད་མ་ཟེར་ས། འབྲེལ་བ་ཕར་བཞག་དང་བླ་མ་པད་མ་རྟག་པར་རེ་ཞིག་ང་ལ་friend request་བཏང་རེ་བཏང་ཟེར་རེ་ཡག་པོར་བྱིན་ནས། བཞུགས་ཚར་རེ་ང་ངའི་གྲོགས་མོ་ལ་ལབ་ནས་ཆུ་སྐྱིད་ལ་ལབ་དང་ང་གི་friend request་བཏང་གི་འདུག་ངས་ང་ལ་accept་བྱེད་ལབ་ནས་ལབ་དང་ལབ་ནས་བཀར་ཡོད་རེད། ངའི་རོགས་པ་གིས་ང་ལ་བླ་མ་པད་མ་ཨེ་འདྲ་ཨེ་འདྲ་ཆོས་ཚོགས་ཡོད་རེད་ད། བླ་མ་པད་མ་གིས་གཞས་གཏོང་ས་ལ་ཨེ་འདྲ་པེ་ཤ་ཡག་པོ་སྤྲད་ཀྱི་ཡོད་རེད་ད། ཁྱེད་རང་ལ་འབྲེལ་བ་མང་པོ་བྱེད་ཡིན་ལབ་ཀྱི་འདུག་ཁྱོད་ཡ་བྱེད་ཀྱི་མི་འདུག་ལབ་སོང་། ཨ་ནི་ང་ལ་ལབ་རོགས་བྱེད་ལབ་ཀྱི་འདུག་ལབ་སོང་། ང་ལ་ངས་གིས་ང་ཡ་བྱེད་ཀྱི་མེད། ཁྱོད་རང་ཡ་མ་བྱེད་ཡ་ལབ། དེ་འདྲའི་འདྲ་བོ་མི་ལ་ལག་པ་སྐོར་མཐོང་ཡ་མ་རེད་ལབ། དེ་འདྲའི་འདྲ་བོ་མི་རུ་ཏོག་ངས་ལབ་མ་དགོས་ན་ཡག་པོ་འདུག་ད། ཨའི་ཊི་བེཊ་ཀུན་ཡང་ད་ཁྱེད་རང་ཚོས་ཟིན་ན་ཡག་པོ་རེད་ད། ངས་བླ་མ་པད་མ་གི་སྒང་ནས་ཅི་དཀའ་ལས་ཅི་སྤྲད་ངས་དེ་ནས་མ་ཆད་ཀྱི་རེད་བ། ཁྱེད་ཚོ་ཁྲ་འགུ་དགོན་པ་ལ་ངོ་ཚ་བོ་ཆགས་ཀྱི་རེད་ད། མ་ལབ་ན་ཡག་པོ་ཡོད་རེད་ད། ཧ་གོ་སོང་ཨ། འདི་བྱས་ནས་ཁྱེད་རང་སྐྱེ་དམན་གྱི་ལྟོ་གོས་བཟོ་ས་ཁྲ་འགུ་དགོན་པ་རེད་བ། ཚུར་གྱི་སྡོད་ན་ཡག་པོ་ཡོད་རེད་ད། ཧ་གོ་སོང་ཨ། དེ་བྱས་ནས་ཁྱེད་རང་གི་སྐྱེ་དམན་སྤུན་ཀྱག་དང་སྐྱེ་དམན་དང་གང་ག་ཁྱེད་རང་རླུང་ལངས་དགོས་ཡ་དེ་ག་རེ་རེད་ལབ་ན་ཁྲ་འགུ་དགོན་པ་གི་མིང་སླེབས་སོང་། བླ་མ་པད་མ་གི་མིང་སླེབས་སོང་ལབ་ནས་ཁྱེད་རང་ལ་pressure་དེ་ལ་རག་རེད། ཁྱེད་རང་ངོ་ཤེས་པ་གྱིས། ཁྱེད་རང་སོ་སོ་གི་ལབ་ཀྱི་འདུག་ཨ། ཨ་ཅག་ཆོས་སྐྱིད་ཀྱིས། ཨ་ཅག་ཆོས་སྐྱིད་ལ་བརྙས་བཙག་ལབ་ནས་མང་པོ་ཁ་ཤས་ཅིག་གིས་ང་ལ་མེ་གེ་ནས་མཆན་རྒྱག་གི་འདུག་ལབ་སོང་ཨ། ཁྱེད་རང་ལ་བརྙས་བཙག་ལབ་ཀྱི་འདུག་ཨ། ཁྱེད་རང་ལ་རྒྱ་མི་གི་པེ་ཤ་རག་གི་ཡོད་རག་གི་མེད་ང་ཚོ་ཧ་གོ་གི་མེད། ང་ཚོ་རག་གི་ཡོད་ལབ་གི་ཡོད་མ་རེད། ང་ཚོ་སྤྱི་ཚོགས་ནང་ལ་རྒྱ་མི་ཡོད་མ་རེད་ལབ་གི་ཡོད་རེད་ང་ཚོ་གི། ཡིན་ན་ཡང་ཁྱེད་རང་ལ་བརྙས་བཙག་ཨེ་འདྲ་ལབ་ལབ་ཀྱི་འདུག་ཨ། འོ་དེ་ཚོ་ལ་པེ་ཤ་རག་གི་ཡོད་རེད། འོ་དེ་ཚོ་གི་བརྒྱུད་ནས་ཁྱེད་རང་ཚོ་ལ་སྐད་ཆ་བཤད་བཅུག་གི་ཡོད་རེད། ཧ་གོ་སོང་། ད་ད་རིང་ཁྱེད་རང་གི་ཁ་ནས་ལབ་ཀྱི་འདུག་ཨ། དེ་བ་ལ་ཧ་གོ་ཡ་ལ། དགོན་པ་མང་པོ་ཅིག་ལ་དགོན་པ་ཡག་པོ་མང་པོ་ཅིག་ལ་ཨ་ནི་རྒྱ་མི་གི་སྦྱིན་བདག་ཐོན་གྱི་ཡོད་རེད་ལབ་ཀྱི་འདུག་ཨ། དགོན་པ་ཡག་སྡུག་ཡིན་པ་ཁྱོད་རང་ག་འདྲས་དབྱེ་བ་དཔྱད་ཐུབ་ཀྱི་ཡོད། ཨ་ནི་དེ་མི་followers་དེ་ཚོ་གིས་ག་འདྲས་ཡག་སྡུག་ཡིན་པ་དབྱེ་བ་དཔྱད་ཐུབ་ཀྱི་ཡོད་རེད། དྲི་བ་འདི་རེད། ཧ་གོ་སོང་ཨ། དགོན་པ་ཟེར་ན་དགོན་པ་རེད། ཁྱོད་ཚོ་ཆོས་ཤེས་ཀྱི་མི་འདུག་ལབ་པའི་རྒྱུ་མཚན་ཁོ་རང་ད་ག་རང་རེད། ཧ་གོ་སོང་ཨ། དགོན་པ་ཟེར་ན་དགོན་པ་རེད། བླ་མ་ཟེར་ན་བླ་མ་རེད། ཧ་གོ་སོང་ཨ། སོ་སོ་ལ་དད་པ་དམ་ཚིག་དགོས་རེད་མ་གཏོགས་དགོན་པ་ཆེ་ཆུང་ལ་བལྟས་ནས་ཡག་སྡུག་ལབ་ཀྱི་མ་རེད། བླ་མ་གི་མིང་སྙན་སྙན་གྲགས་ལ་བལྟས་ནས་ཡག་སྡུག་ལབ་ཀྱི་མ་རེད། ཧ་གོ་གི་ཡོད་ཨ། དཀའ་ངལ་ཁོ་རང་ད་ག་རང་རེད་ང་ཚོ་སྤྱི་ཚོགས་ནང་ལོགས་ལ། ཁ་སྐུ་ཅིག་ཤེས་ཀྱི་མེད་བ་ལ་ཁ་གདངས་ནས་ཁྱོད་རང་ནད་ཁྱོད་མ་སོང་ལ་ལི་གོ་རོ། ཁྱོད་རང་གི་ཧོབ་ཕློ་ཊི་ལ་མེ་གེ་བ་ལ་དགོངས་དག་ང་ནོར་སོང་ལ་ལབ་ཚར་འདུག་ལབ་ཚར་རྗེས་ལ་ད་རང་མཚམས་བཞག་ན་འགྲིག་གོ་ར་ད། ད་འདོད་ལན་ཅིག་བཤད་ཞིག་འདུག་ཨ། འདི་ག་རེ་ལབ་ན་ང་རྒྱལ་རེད། ང་རྒྱལ་ལབ་ཡ་འདི་བཅོས་ཐུབ་ཀྱི་ཡོད་མ་རེད། འདི་སུ་གི་ང་རྒྱལ་རེད་ལབ་ན་ཁྱོད་རང་གི་ང་རྒྱལ་རེད། ཁྱོད་དེ་ཁྱོད་འདྲ་བོ་དེ་ཚོ་མི་འདུག་A4 ball་དང་བེག་དོང་དང་Tibetan ཚེ་རིང་ལབ་ཡ་འདྲ་བོ་དང་བློ་བཟང་22་ལབ་ཡ་འདྲ་བོ་དང་དེ་ཚོ་ཁྱོད་རང་ཚོ་སོ་སོ་གི་ང་རྒྱལ་དེ་མ་བཅོས་མ་ཐུབ་ནི། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་རབ་དང་རིམ་པ་དེ་འདྲ་ཐེབས་ཀྱི་ཡོད་རེད། ད་རིང་གི་སྤྱི་ཚོགས་ནང་ལོགས་ལ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཁ་དམག་རྒྱག་མཁན་དེ་ག་མང་པོ་ཡོད་རེད། ཡུ་ཊུབ་ཀྱི་སྒང་ནས་འཁྲུག་པ་རྒྱག་མཁན་དེ་ག་མང་པོ་ཡོད་རེད། ཙ་ར་པ་ར་ད་ག་ཚོད་བཤད་བསྡད་མཁན་མང་པོ་ཡོད་རེད། མ་ཤེས་ཤེས་མདོག་མ་འཇོན་འཇོན་མདོག་དེ་ཚོ་མང་པོ་ཡོད་རེད། ཡིན་ན་ཡང་དངོས་ཡོད་གནས་ཚུལ་སྒང་ལ་སུས་ཀྱང་བཤད་ཀྱི་ཡོད་མ་རེད། བཤད་མཁན་གཅིག་ང་ཡོད་རེད། གཅིག་ཕ་ནི་ཕ། དེ་ག་ས། བསོད་ནམས་རྡོ་རྗེ་ཡོད་རེད། ཧོབ་ཕློ་ཊི། ཁོ་ཡོད་རེད། ཁོ་ལ་ག་འདྲས་བྱས་ནས་ལག་པ་ལ་རྐང་པ་ལ་ཟིན་ནས་མ་འཐེན་དགོས་དོ་དང་ལྟ་བུ་ངོ་ཚ་ཡ་མེད་སྐྱོ་ལབ་ན་ཁྱོད་རང་ཚོར་ད། ཁྱོད་རང་ཚོ་ལ་འཇོན་ཐང་དཔག་ཚོད་ཡོད་པ་ཡིན་ན་ཁྱོད་རང་གི་སྐྱེ་དམན་ལས་ཀ་བྱེད་ག་འགྲོ་ས་ཁྲ་འགུ་དགོན་པ་ནང་ལ་བླ་མ་པད་མ་ལབ་ནས་མི་ནག་པོ་རིལ་རིལ་ཆུང་ཆུང་ཅིག་ཡོད་རེད་པས་ལབ་ནས་དྲི་བ་བསྐུལ་དང་། དེ་གི་རྒྱབ་ལོགས་ལ་བྱེད་བྱ་ག་རེ་ག་རེ་བྱས་ཡོད་རེད། དེ་གི་ཁོ་རང་ཚོ་གི་སློབ་གྲྭ་ད་ག་རང་ནང་ལོགས་ལ་ཁྱེད་རང་སྐྱེ་དམན་ལས་ཀ་བྱེད་ས་གི་ནང་ལོགས་ལ་སྔོན་མ་སྔོན་མ་ག་རེ་ག་རེ་བྱུང་པ་རེད་ལབ་ནས་སྐད་ཆ་རྩ་བཅུ་བཏང་ད། ཧ་གོ་སོང་ཨ། ང་ཚོ་སྤྱི་ཚོགས་ནང་ལོགས་ལ་རྒྱ་མི་གི་སོ་པ་ལབ་ཡ་འདྲ་བོ། རྒྱ་མི་གི་མིང་སྤྲད་ཡ་འདྲ་བོ། རྐང་བཙུགས་ནས་ག་རེ་བྱས་ནས་ཁྱོན་གོ་ལབ་ན་འགའ་ཤས་ཅིག་རྒྱ་མི་གི་པེ་ཤ་ཟ་གི་ཡོད་ཡིན་ཙང་ཁོ་རང་ཚོ་གི་དེ་འདྲའི་འདྲ་བོ་ཁྱེར་ནས་ཡོང་ནས་མི་སྤུ་གུ་གང་ག་ལ་རྒྱ་མི་གི་སོ་པ་དང་ཨ་ནི་རྒྱ་མི་གི་རྒྱུག་ཁྱི་ལབ་ཡ་འདྲ་བོ་དང་དེ་འདྲའི་ལབ་བཞག་དུས་གང་ཏག་ཏག་བསྡད་ཀྱི་ཡོད་མ་རེད། ཧ་གོ་སོང་ཨ། ཁྱོད་རང་ཚོ་རྒྱ་མི་ལབ་དུས་གང་ལ་ཧ་ལ་མ་སོང་ན་ཞེ་པོ་ཅིག་འཇོན་གྱི་ཡོད་མདོག་མདོག་བྱས་ནས་ཁ་ལ་རང་བཙན་ཁྱི་ཁྱི་ག་རེ་ག་རེ་བྱེད་བྱེད་བྱས་ནས་ཨ་ནི་ཁྱོད་རང་ཚོ་གི་པད་ཁོ་ར་རྒྱ་མི་ལ་ཁ་གཏད་བཅག་གི་ཡོད་བསམ་གོ། ཁ་གཏད་བཅག་གི་ཡོད་མ་རེད་ད། ཁྱོད་རང་ཚོ་རླུང་ལངས་ནས་རླུང་བཏོན་ས་མ་རག་ནས་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་རླུང་བཏོན་ནས་ང་རང་ཚོ་གི་ནང་ལ་སྤྱི་ཚོགས་ནང་ལོགས་ལ་ཡོད་པའི་བོད་པ་ཁ་ཤས་ཅིག་ཡོད་པ་དེ་འཕྲོ་བརླག་བཏང་གི་ཡོད་རེད། མེད་པ་བཟོ་གི་ཡོད་རེད་ཁྱོད་ཚོ་གི། ང་ཚོའི་སྤྱི་ཚོགས་དཀའ་ངལ་འོ་དེ་རེད། ཧ་གོ་གི་ཡོད་ན། ད་ལྟ་བར་དུ་རྒྱ་མི་དང་རྒྱ་མི་རྒྱ་མི་རྒྱ་མི་ཅའི་ནིས་དང་ཅའི་ནིས་ལབ་ནས་ང་ཚོ་གི་ཅའི་ནིས་government་གི་བྱེད་སྟངས་འགྲིག་མ་སོང་། ང་ཚོ་འགྲིག་ཡོད་པས། ང་རང་ཚོ་sanity་ཁྱེར་ནས་ཡག་པོ་བྱས་ནས་བསྡད་ནས་ཨ་ནི་དངོས་གནས་བཟང་སྤྱོད་ཀྱི་ངང་ནས་འགྲིལ་བྱིན་ཡོད་པས་དང་པོ་ནས། དང་པོ་ནས་སྐད་ཆ་བཤད་ས་ཡོད་མ་རེད། མཐོང་ཚད་ཡོད་མ་རེད། ལམ་སང་སྐད་བརྒྱབ་ནས་སྟོད་རིས་ངན་ཚད་བཤད་ནས་ཐུ་ཤག་བརྒྱབ་པང་གདན་བརྡབ་བྱས་ཡིན་པ། དེ་བྱས་ཚར་བ་རྗེས་ལ་མིས་སྐད་ཆ་ག་འདྲ་བཤད་ཀྱི་རེད། ཌའི་ལོག་ག་འདྲ་བྱེད་ཀྱི་རེད། དྲི་བ་རང་ད་ག་རེད། ག་འདྲས་སྐད་ཆ་བཤད་ཀྱི་རེད། མི་སྐད་ཆ་བཤད་ཡ་ལ་ཨ་ལས་དང་པོ་ཨམ་ཅོག་གྲ་སྒྲིག་བྱེད་དགོས་ཀྱི་ཡོད་རེད། ངས་ལོ་བཞི་བཞི་ང་རང་ཚོ་སྤྱི་ཚོགས་ནང་ལ་བོད་སྐད་རྒྱབ་རྒྱབ་ནས་ང་རང་ཚོ་བོད་པའི་མི་ལ་བཤད་པ་རེད། གོ་གི་འདུག་ཨེ་གོ་གི་མི་འདུག་ཨ། རྒྱ་མི་གི་ག་འདྲས་གོ། སྐད་ཆ་ཁོ་རང་ད་ག་རང་རེད། ད་ཌོ་ནེ་ཤན་སྤྲད་མཁན་ཅིག་ལ་སོང་། ཌོ་ནེ་ཤན་སྤྲད་མཁན་ཅིག་ཡིན་ན་ཨ་ནི་རྒྱ་མི་ཡིན་ནའི་ཕོ་ལོ་ཝར་སི་རེད་ལབ་ཅོ། དགོན་པ་ཡག་ག་ལ་སྤྲད་ཀྱི་རེད་ལབ་ཅོ། ག་འདྲས་ཡག་སྡུག་ངོ་ཤེས་ཀྱི་རེད། དྲི་བ་ཁོ་རང་ད་ག་རང་རེད། རྒྱ་མི་གི་ག་ལབ་དགོས་རེད། པེ་ཤག་ཡིན་ནའི་ཁྱོད་རང་ཚོ་གི་ཁྱེར་ནས་ཡོང་གི་ཡོད་རེད། འདང་གི་ཡོད་མ་རེད། ཨ་ནི་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་སྤུ་གུ་དེ་ཚོ་གི་ཁོག་པ་ནང་ལོགས་ལ་རྒྱ་མི་ལབ་ན་འདྲེ་བསགས་བསགས་བདུད་བསགས་བསགས་འདྲ་བོ་བྱེད་ཀྱི་ཡོད་རེད། ཨ་རི་ཡོ་རོབ་ཁ་ལ་སླེབས་ཚར་སོང་ན་རྒྱ་མི་ཚོ་བ་ལ་གཡོག་པོ་མ་རྒྱུག་རང་རྒྱུག་རེད་འདུག་བ། ད་རྒྱ་མི་རྩ་ལ་ལས་ཀ་བྱེད་ཀྱི་བྱེད་ཀྱི་ལ་ལས་ཀ་སོ་སོ་གི་ནོར་འཁྲུལ་ཤོར་ན་ཡང་རྒྱ་མི་གི་སྦྱིན་བདག་གི་ཏིག་ཙི་ལབ་སོང་ན་ཡང་ཨ་ནི་ནད་མ་འཁྱོག་ཨ་ནི་རྒྱ་མི་ང་ཚོ་གི་དགྲ་རེད་ལབ་འགྲོ་ལབ་དུས་གང་ལ་ཨ་ནི་རྒྱ་མི་ཨ་ནི་བསད་སོང་བ། བོད་པ་སྤུ་གུ་པེ་རིས་ལ་བོད་པ་སྤུ་གུ་བསད་འདུག་བ། དེ་རྒྱ་མི་གི་བོད་པ་སྤུ་གུ་དེ་ད་ག་བསད་ཡིན་ས་མ་རེད། བོད་པ་སྤུ་གུ་གི་སྤྱོད་པ་ཅིག་ད་བློ་ཡོད་ཀྱི་རེད་བ། དེ་བྱས་ནས་ང་རང་ཚོ་གི་བོད་པའི་སྤུ་གུ་གི་ཁོག་པ་ནང་ལོགས་ལ་རྒྱ་མི་ལ་དགྲ་བསགས་བསགས་མ་བྱེད་ལབ་དགོས་རྒྱུ་མཚན་ཁོ་རང་དེ་ག་རང་རེད། ད་དེ་TYC དང་SFT དང་དེ་བུད་མེད་ཚོགས་པ་དང་དེ་ཚོ་རྒྱ་མི་ལབ་སོང་ན་ཧ་ལས་མ་སོང་ན་སྡུག་ཅག་ཞེ་པོ་ཡིན་པ་ནང་བཞིན། ཁྱེད་རང་ཚོ་གི་མི་རྒྱ་གི་མི་རིགས་ཁོ་རང་སྡུག་ཅག་ཡིན་པ་ནང་བཞིན་བཟོས་བཞག་དུས་གང་ལ་ང་རང་ཚོ་གི་སྤུ་གུ་དེ་ཚོ་མགོ་ཚོས་ཀྱི་ཡོད་མ་རེད། གཞུང་གི་མི་གི་ལས་ཀ་ག་རེ་བྱེད་དགོས་ཀྱི་ཡོད། གཞུང་ལ་མེད་མགྱོགས་ཀྱི་མི་དེ་ཚོ་གི་ལས་ཀ་ག་རེ་བྱེད་དགོས་ཀྱི་ཡོད། གཞུང་འབྲེལ་མེད་པའི་ཚོགས་པ་གི་ལས་ཀ་ག་རེ་བྱེད་དགོས་ཀྱི་ཡོད། དེ་ཚོ་ལ་ཞིབ་འཇུག་ཡག་པོ་བྱས་ནས་བྱེད་མ་ཤེས། སློབ་སྦྱོང་ཡག་པོ་སྦྱང་མ་ཤེས་བྱེད་དུས་གང་ལ་ང་རང་ཚོ་གི་མི་རྒྱ་ནང་ལོགས་ལ་མི་མང་གི་བར་ལ་ཁོག་པ་ནང་བདུད་བཅུག་ནས་ཨ་ནི་བད་ཁོ་རང་རྒྱ་མི་གི་མི་དེ་ཚོ་མིར་ད་མིག་གཉིས་དང་སྣ་གཅིག་དང་ཁ་གཅིག་ཡོད་རེད། ཁོ་ཚོ་ལ་སེམས་ཡོད་རེད། ཁོ་ཚོ་ཡིན་ནའི་བླ་མ་ལ་འབུལ་བ་ཕུལ་ཡ་དེ་ག་རེ་བྱས་ནས་ཕུལ་གི་ཡོད་རེད་ལབ་ན། ང་ལ་ཆོས་ཅིག་རག་གི་རེད། ང་ལ་སྐྱིད་པོ་ཅིག་རག་གི་རེད། བླ་མ་གི་ཞལ་རས་མཇལ་སོང་ན་ང་ལ་སེམས་ལ་བདེ་བ་ཐོབ་གི་རེད། ང་ལ་ལམ་སྟོན་གནང་གི་རེད་བསམ་ནས་འབུལ་བ་ཕུལ་གི་ཡོད་རེད་ད། ཧ་གོ་གི་ཡོད་ན། ད་ག་རང་སྐད་ཆ་ལ་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་འདིའི་ལག་པ་ནས་ཆོས་བྱེད་ཀྱི་བྱེད་ཀྱི། འདིའི་ལག་པ་ནས་ཆོས་ལ་བཟང་སྤྱོད་རྒྱག་གི་རྒྱག་གི་བྱས་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་རེད་པས། ང་ཚོ་ད་ག་རང་ཤེས་ཀྱི་ཡོད་རེད་སྤྱི་ཚོགས་ནང་ལ། ད་ཤེས་མཁན་རེ་ཙ་གཉིས་ཙ་ཡོད་མཁན་བསོད་ནམས་རྡོ་རྗེ་འདྲ་བོ་ལ་ཁ་ཁ་ཁ་ལི་ཡོད་རེད། ང་ལ་ཡང་ཁ་ཁ་ཁ་ལི་གི་ཡོད་རེད། ཨེ་འདྲ་བྱས་ན་འགྲིག་གི་ཡོད་རེད་པས། སྤྱི་ཚོགས་ནང་ལ་ཁ་དམག་རྒྱག་མཁན་ག་ཚོད་འདུག་དེ་ཚོ་ལ་ཁྱེད་རང་ཚོ་ལབ་གི་མི་འདུག་བ། ཁྱོད་རང་གིས་སྐབས་གཅིག་ལ་དེ་གཏོར་མ་ཡེ་ཤེས་ལ་ལབ་ཙེ་བྱེད་ཁ་བྱས་པ་རེད་མ་གཏོགས། ད་ལྟ་ཡི་གཏོར་མ་ཡེ་ཤེས་ཀྱིས་གཅིག་ལབ་དེ་ལབ་རྒྱུ་དེ་ཚོ་ལ་ཁྱོད་རང་ཚོས་ལབ་གི་མི་འདུག་བ། ལབ་ད་དེ་ཚོ་གང་ག་ད་ལྟ་བས་དེ་ག་ས་Tibetan ཚེ་རིང་ལབ་ཡ་འདྲ་བོ་དང་A for ball དེ་ཚོ་གང་ལབ་ད། ང་ཚོ་སྤྱི་ཚོགས་གང་ལབ། ཤེས་ཀྱི་ཡོད་ན་དེ་ཚོ་གང་ལབ་ད། དེ་ཚོ་གང་ལབ་གི་མ་རེད་ཁྱེད་རང་ཚོ། མོ་གོ་མི་དེ་ཞེ་པོ་ཅིག་མི་གཅིག་གི་མི་ཚེ་ལ་བཀར་ནས་ཨ་ནི་དེ་སྒང་ལ་གནོད་པ་བྱེད་ཡ་འདྲ་བོ། ད་ལྟ་ད་རིང་གི་ཉིན་མོ་ལ་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་དངོས་གནས་གསལ་བཤད་བྱེད་མཁན། སྡིངས་ཆ་སྒང་ནས་གསལ་བཤད་བྱེད་མཁན། ནང་ཆོས་ཀྱི་སྒང་ནས་དོལ་རྒྱལ་ལ། འདི་དང་འདི་རེད་ད། འདི་དང་འདི་རེད་ད་ལབ་ནས་ལབ་མཁན་ཐུབ་བསྟན་ཐོགས་མེད་ཅིག་ཡོད་རེད། སྤྱི་ཚོགས་ནང་ལ་སྐྱེ་དམན་བུད་མེད་ཀྱི་སྐད་ཆ་བཤད་ནས་འགྲོ་བསྡད་མཁན་ཅིག་ང་གཅིག་ཡོད་རེད། ད་ག་ནང་བཞིན་ཆབ་སྲིད་ཀྱི་སྒང་ནས་བཤད་མཁན་བསོད་ནམས་རྡོ་རྗེ་ཅིག་ཡོད་རེད། ད་ག་ནང་བཞིན་དབུས་གཙང་ཀླད་སྟོང་ལབ་ནས་གོ་བ་བླུགས་བསྡད་མཁན་Tibet Star ལབ་མཁན་མི་ཅིག་འདུག་ཨ། འོ་འདི་ཡོད་རེད། དེ་མ་གཏོགས་གཞན་པ་གང་ག་མི་འདུག་ཡུ་ཊུབ་གང་ག་སོ་སོ་གི་པེ་ཤག་བཟོ་ཡ་ཆེད་དུ་ཡར་ལངས་ནས་འགྲོ་བསྡད་ཀྱི་ཡོད་ཨ། ངོ་ཚ་གི་མི་འདུག་ཁྱེད་ཚོ། ངས་ཀྱི་དབུས་གཙང་གི་དབུས་གཙང་ལ་ལབ། ཁམས་པ་གི་ཁམས་པ་ལ་ལབ། མདོ་སྨད་ཀྱི་མདོ་སྨད་ལ་ལབ་ལབ་དུས་གང་ལ་དེ་ཚོ་གང་ག་དེ་Tibet Star གི་དབུས་གཙང་ཀླད་སྟོང་ལ་ལབ་གི་འདུག་བ། བདེན་པ་རེད་བ། ད་དང་པོ་ད་རིང་སྡེ་བ་ལ་སྲིད་སྐྱོང་གི་ག་རེ། ག་རེ་ཟ་དེ། གཏོར་མ་དང་གཏམ་ཚན་གཉིས་དེ་ཕག་ཚ་གློད་བསྡད་འདུག་བ། དེ་གང་ལ། དེ་ག་རེ་རེད། ངས་ཧ་གོ་མ་སོང་། མི་དེ་ཚོ་ལ་དེ་གི་བི་ཌི་ཡོ་ཡོད་ན་ང་ལ་བསྐུར་རོགས་བྱེད་ད། ངས་ལྟ་མཐོང་མ་སོང་དེ། ང་རྩ་ནས་ག་འདྲས་སི་ཀིབ་ཆགས་རེད། ངས་ཤི་མ་ཤི་ཚེ་ཡིན་ང་རག་མ་སོང་། འདི་ག་གཅིག་པུ་ཚེ་གི་མ་རེད། ང་ལ་ད་ཡུ་ཊུབ་བས་མེད་པ་བཟོས་རེད། ད་ག་ལེ་ག་ལེ་ངས་ཀྱི་ཕེ་སི་བུག་ནང་ལོགས་ལ་པོ་རོབ་ལེམ་མང་པོ་སླེབས་ཀྱི་འདུག་ཨ། སོ་རི། ངས་ཨམ་ཅོག་རིང་བྱས། སོ་འདི་གང་ག་ཡིན་འདི་གང་ལ། ཁྱེད་རང་ཚོ་བསམ་བློ་བཏང་ཡ་རེད་ད། ད་ཁ་ནས་རང་བཙན་ལབ་ཀྱི་ཡོད་རེད། བྱེད་ཡ་ཁོ་དོལ་རྒྱལ་རྒྱབ་ལ་འཁྱེར་ནས་སླེབས་ཀྱི་ཡོད་རེད། ང་ཚོས་ཀྱི་བོད་རྩ་དོན་སྒང་ལ། བོད་པའི་གི་ནང་ཆོས་སྒང་ལ་གནོད་པ་བྱེད་མཁན་ཞིག་འདུག་ལབ་པ་ཡིན་ན་དོལ་རྒྱལ། དོལ་རྒྱལ་འདི་རེད་ད། ད་འདི་ལབ་ཀྱི་ལབ་ཀྱི་ལ་ཁྱོད་རང་ཚོ་དོལ་རྒྱལ་རྒྱབ་ལ་འཁྱེར་ནས་མཚམས་མཚམས་བོད་མི་སྒྲིག་འཛུགས་ལ་དགག་པ་ཡིན་པའི་སྐད་ཆ། མཚམས་མཚམས་ ག་ལབ་དགོས་རེད། རང་བཙན་ལ་ཞེ་པོ་ཅིག་དགའ་མོས་ཡིན་པའི་སྐད་ཆ་དེ་འདྲའི་འདྲ་བོ་རྐྱང་རྐྱང་བྱས་ཡོད་པ་ཡིན་ན། དེ་གོ་ཡ་གོ་ར་ཡོད་མ་རེད། ད་ཁྱོད་ཚོ་འདི་བཞག་ཐུབ་ཀྱི་མེད། ཁྱོད་རང་ཚོ་གི་ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་ལགས་ལ་མགོ་སྐོར་བཏང་ག་བྱས་པ་རེད་མ་གཏོགས་སོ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 ་མགོ་སྐོར་ཐེབས་པ་རེད། དེ་འདྲའི་གང་ག་བྱས་ནི་ད་འདོད་ཡིན་ནའི་བཞག་ཐུབ་ཀྱི་མེད་བསམ་པ་ཡིན་ན་ད་ཡག་ཤོས་རེད། གལ་སྲིད་སྲིད་སྐྱོང་གི་ཨ་ནི། མདོ་སྟོད་མདོ་སྟོད་བྱེད། མདོ་སྨད་མདོ་སྨད་བྱེད། དབུས་གཙང་དབུས་གཙང་བྱེད་ལབ་ཡིན་ན་རེད་མེད་ན་རེད། ཁ་སང་ཊི་བེཊ་སི་ཊར་གི་ལ་སྐད་ཆ་བཤད་སྟངས་དེ་ལ་བཤད་པ་ཡིན་ན་ཨེ་འདྲ་འདྲ་བོ་ཅིག་བཤད་ཀྱི་འདུག་ཨ། དེ་བདེན་པ་རེད། ད་ག་རང་རེད། ད་Tibet Autonomous Region ལབ་ཀྱི་འདུག་ཨ། དེ་ག་བ་ནས་ཨེ་འདྲ་བོར་ཌར་ལའིན་ཁོ་ཚད་རྒྱག་ནས་བལྟ་བ་ཡིན་ན་དེ་ལྷ་ས་རེད། ལྷ་ས་དབུས་གཙང་ཕྱོགས་ཀྱི་རེད། དེ་དེ་ག་རང་རེད། ཁམས་པ་ལ་སྔོན་མ་ཡང་ཡོད་མ་རེད། ད་ལྟ་ལས་རག་གི་མ་རེད། མ་འོངས་པ་ལས་རག་གི་མ་རེད། ད་ག་ཚེ་རང་བཙན་ཁ་ལ་འཁྱེར་ནས་ཡོང་ག་བྱེད་ག་བྱས་པ་རེད། ད་ག་ཚེ་རེད་མ་གཏོགས་ཁ་སྐམ་པོ་རེད་མ་གཏོགས་ག་རེ་བཅོས་བཞག་ཡོད། ད་རིང་གི་ཉིན་མོ་ལ་ཕ་གི་བོད་མི་སྒྲིག་འཛུགས་ནང་ལོགས་ལ་ཨ་ཡོད་ནང་གི་ད་ཡོད་ཁམས་པ་རེ་རེ་གཉིས་གཉིས་ཅིག་ཡོད་རེད། དེ་ཚོ་གས་ལས་ཀ་ལས་གི་མི་འདུག་ཨ། ག་ཚོད་བཤད་ནས་ཉན་གི་མི་འདུག་ཨ། དེ་ང་ཚོ་མི་མང་ནང་ལོགས་ལ་སྐྱོ་མ་དེ་ཚོ་གཅིག་པུ་མ་རེད་ད། ཁྱོད་རང་ཚོས་མི་དེ་གངས་སེང་ལབ་མཁན་དེ་ལ་ཞེ་པོ་ཅིག་ཕ་གི་དམ་ལ་བཏགས་ཡིན་མདོག་མདོག་བྱས་ནས་ཕ་གི་ཁྲིམས་ལ་བཅུག་ཡིན་མདོག་མདོག་བྱེད་ཀྱི་ཡོད་རེད། ང་རང་ཚོ་གི་གྲོས་ཚོགས་ནང་ལ་ཡོད་མཁན་དམ་ཉམས་དེ་ཚོ་སུས་བཅུག་གི་རེད། བཙོན་ཁང་ནང་ལ། དྲི་བ་འདི་རེད་བ། གྲོས་ཚོགས་ནང་ལ་དམ་ཉམས། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན། སྡུག་རིགས་ངན་ཚད་སྤྱི་ཚོགས་ནང་དཀྲུག་ཤིང་སྤུངས་མཁན་འདི་ཚོ་ལ་སུས་ཀྱིས་ཁ་ཡ་བྱེད་ཀྱི་རེད། དྲི་བ་འདི་རེད་བ། ཡིན་ནའི་འདི་སྒང་ལ་བདག་པོ་རྒྱག་མཁན་ཡོད་མ་རེད། ཧ་ལས་པའི་ཚབས་ཆེན་པོ་རེད་ད། ད་ག་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ། རྒྱ་མི་ལབ་ན་པད་སྐོར་ཞེད་སྣང་ཚ་པོ་འདྲ་བོ་བཟོས་བྱས། རྒྱ་མི་ལ་ང་ཚོ་ཌིལ་བྱེད་ཆོག་རེད། ང་ཚོ་དེང་དུས་ཀྱི་མི་རིགས་རེད་བ། རྒྱ་མི་ལ་ཌིལ་བྱེད་དགོས་དུས་ང་ཚོ་བྱེད་ཆོག་རེད། ཡིན་ན་ཡང་ཨ་ལས་དང་པོ་བྱེད་བཅུག་གི་ཡོད་པས། ང་རང་ཚོ་གི་ནང་ཁོག་ནང་ལོགས་ལ། སྐབས་རེ་སྐབས་རེ་དོལ་རྒྱལ་འཁྱེར་ནས་ཡོང་། སྐབས་རེ་སྐབས་རེ་འདི། རང་བཙན་ཁ་ལ་འཁྱེར་ནས་ཡོང་། སྐབས་རེ་སྐབས་རེ་རྒྱབ་དང་དཔུང་རིས་འདྲ་བོ་ལངས། སོ་སོ་རྐུབ་བཀྱག་གི་ཆེད་དུ་ང་རང་ཚོ་སྤྱི་ཚོགས་དཀྲུག་བསྡད་ཀྱི་ཡོད་བ། རྐུབ་བཀྱག་སྒང་ལ་བསྡད་མཁན་ཡིན་ན་འདྲ་མེད་ན་འདྲ་ཚང་མ་དེ་འདྲ་རང་རེད་བ། དེ་ད་ལྟ་བར་དུ་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཁྱོད་རང་ཚོ་གི་སྐད་ཆ་བཤད་བསྡད་ས་དེ་གང་ག་མི་འདས། མི་ལ་རྒྱབ་དང་དཔུང་དང་རྒྱུ་ནོར་དང་ལངས་ཕྱོགས་ཡོད་རྒྱུ་ཚོ་གང་ག་སྒང་ལ་ཁྱོད་ཚོ་ཨབ་ཡོང་གི་ཡོད་བ། དངོས་གནས་དགོས་ས་གི་ཧེལཔ་དགོས་ས་དེ་ལ་ཧེལཔ་བྱེད་ཐུབ་མྱོང་ཨེ་ཁྱོད་ཚོ། དངོས་གནས་འབངས་མི་སེར་གྱི་བསམ་བློ་བཏང་ས་དེ་ལ་དངོས་གནས་ཁྱོད་རང་ཚོ་བབས་མྱོང་ཨེ། ཕྱོགས་གཅིག་ནས་འབངས་མི་སེར་ལ་སློབ་སྦྱོང་མི་འདུག་ལབ་ཀྱི་ཡོད་རེད། འབངས་མི་སེར་ལ་ཡོན་ཏན་མི་འདུག་ལབ་ཀྱི་ཡོད་རེད། མང་པོ་ཅིག་ལབ་ཀྱི་ཡོད་རེད། བེད་སྤྱོད་ད་ག་རང་བཏང་ནས་ཡར་ཡར་ཁྲིད་མར་མར་ཁྲིད། ད་ག་ཚོད་འཆམ་འཆམ་ལ་སྐོར་ར་རྒྱབ་ཁྲིད་ཀྱི་ཡོད་རེད་ད། ང་ཚོ་བོད་མི་མང་དེ་ཚོ་མགོ་ཚོས་ཡ་རེད། ང་ཚོ་རྒྱ་མི་ལ་དགྲ་བསགས་དགོས་ཡ་ཡོད་མ་རེད། ད་ག་རང་ལབ་ཀྱི་ཡོད་རེད། ས་དགོན་པ་གི་སྦྱིན་བདག་ཡན་ཆད་རྒྱ་མི་ཡིན་དུས་སྒང་ལ་ང་ཚོ་རྒྱ་མི་ལ་དགྲ་བསགས་འགྲོ་བ་ཡིན་ན་དཔེ་བསགས་ཡོད་རེད་བ། དགོན་པ་གི་བླ་མ་གྲྭ་པ་གི་ཨ་ནི་རྒྱ་མི་གི་སྦྱིན་བདག་དེ་ཚོ་ལ་པེ་ཤ་སྤྲད་མཁན་གྱི་སྦྱིན་བདག་རེད་ལབ་ནས་བདག་པོ་རྒྱག་བཞག་གི་ཡོད་རེད། ང་རང་ཚོ་གི་གཞོན་སྐྱེས་ནང་ལོགས་ལ་རྒྱ་མི་དེ་དགྲ་རེད་ད་ལབ་ནས་ཁོག་པ་ནང་བསྡུས་བཅུག་གི་ཡོད། མགོ་ཚོས་ཏེ་ང་ཚོ་གཞོན་སྐྱེས་སྨྱོས་དུ་སྨྱོ། ང་རང་ཚོ་གི་གཞོན་སྐྱེས་དེ་ཚོ་ཕར་ཕྱི་རྒྱལ་ཡོ་རོབ་ཁག་ལ་སླེབས་སོང་ནས་ལས་ཀ་བྱེད་ག་འགྲོ་སོང་ན་དང་ཤོས། རྒྱ་མི་གི་ཟ་ཁང་། རྒྱ་མི་གི་ལོན་ཌྲི་མེཊ། རྒྱ་མི་གི་སབ་ཇི་གི་བ་ཛར། དེ་འདྲས་ལ་མ་གཏོགས་ལས་ཀ་རག་གི་མེད་བ། ཨིན་ཇི་དེ་ཚོ་རྩ་ལ་ནི་ཁྱོག་རྩེ་དང་པགས་རྩེ་ལ་ཡོད་མ་རེད་བ། རག་གི་ཡོད་མ་རེད། དེ་རྒྱ་མི་རྩ་ལ་མ་འགྲོ་རང་འགྲོ་རེད། དེ་བྱས་ནས་མི་འབོར་གྱི་ཨང་གྲངས་དེ་དཔེ་གལ་ཆེན་པོ་འདུག་མི་འབོར་འཕེལ་དགོས་ཡ་གལ་ཆེན་པོ་འདུག་ལབ་དུས་སྒང་ལ་རྐང་བཙུགས་ནས་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་དོགས་པ་བཀང་ནས་ང་རང་ཚོ་གི་ན་གཞོན་དེ་ཚོ་ལ་ཞེད་སྣང་བསྐུལ་ནས་བཞག་ཡོད་རེད་བ། སྤུ་གུ་ཡང་སྐྱེ་བཅུག་གི་ཡོད་མ་རེད། མི་ཚེ་སྐྱེ་བཅུག་གི་ཡོད་མ་རེད། དེ་འདྲའི་བྱས་ནས་བཞག་བཞག་དུས་སྒང་ལ་ཨ་ནི་ང་རང་ཚོ་གི་སྤུ་གུ་དེ་ཚོ་རྒྱ་མི་ལབ་ན་ཧ་ལ་མ་སོང་ན་དགྲ་དགྲ་ནག་ཡིན་པ་ནང་བཞིན་བརྩིས་ནས་བཞག་དུས་སྒང་ལ་ཨ་ནི་ང་ཚོ་དཀའ་ངལ་དེ་འཕྲད་ཀྱི་ཡོད་རེད། སོ་སོ་གི་ལྟོ་གོས་ཡན་ཆད་ལ་དཀའ་ངལ་འཕྲད་ཀྱི་ཡོད་རེད། རྒྱ་མི་གི་ལོ་ཀལ་ལ་འདུག་ལབ་ཡ་འདྲ་བོ། རྒྱ་མི་གི་ཟ་ཁང་ལ་ལས་ཀ་བྱེད་ཀྱི་འདུག་ལབ་ཡ་འདྲ་བོ། སྔོན་མ་རྒྱ་མི་ཟ་ཁང་ལ་བསད་རྒྱུ་དེ་ཁམས་པ་སྤུ་གུ་ཅིག་མ་རེད་པས། བསད་ཀྱི་རེད་བ་ད། བསད་པ་མ་ཟད་སོ་སོ་ཕར་ཤི་ག་ཕྱིན་པ་རེད་ལབ་ནས་འགྲིག་གི་རེད་བ། སོ་སོ་སེམས་ནང་ལོགས་ལ་དཀའ་ངལ་དང་སྡུག་པོ་དང་ངན་པ་དང་ཨ་ནི་མི་ལ་དགྲ་བསགས་ཡག་གི་བསམ་བློ་འདྲ་བོ་ཅིག་འཁྱེར་ནས་མི་རྩ་ལ་འགྲོ་བ་ཡིན་ན་སོ་སོ་ཉོ་ཆ་ཉོ་ག་འགྲོ་རེད་བ། དེ་བྱས་ནས་ལབ་ཡོད་རེད། ང་རང་ཚོ་མི་གིས་མི་ལ་སྙིང་རྗེ་བཏང་ཤེས་ཀྱི་མི་འདུག་ང་རང་ཚོ་གི་བོད་པ་དེ་ཚོ་མི་ཆགས་ཐུབ་ཀྱི་མི་འདུག་ཆོས་བྱེད་ད་ཕ་ཚེ་ཕ་གི་སྐད་ཆ་རེད། ལ་ཡ་ཁོ་རྒྱ་མི་རྒྱ་མི་ལབ་ག་བྱས་རེད་མ་གཏོགས་རྒྱ་མི་ད་ག་རང་རྩ་ནས་པེ་ཤ་ཟ་གི་ཡོད་རེད། ལས་ཀ་བྱས་ནི་ཡིན་ན་རེད། ལྟོ་གོས་བཟོ་ཡ་ལ་ཡིན་ན་རེད། དགོན་པ་སྐྱོང་ཡ་ལ་ཡིན་ན་རེད། སྦྱིན་བདག་གང་ག་རྒྱ་མི་ཡིན་དུས་སྒང་ལ་བསམ་བློ་བཏང་ཡ་རེད་བ། དེ་རྒྱ་མི་ལ་དགྲ་བྱེད་དགོས་ས་རེད་བས། དེ་བྱས་ནས་རྒྱལ་བ་རིན་པོ་ཆེ་གི་ཌའི་ལོག་གསུང་དགོས་ཡ་དེ་ད་ག་གསུང་ཡ་མ་རེད། ད་རྒྱ་ཆེན་པོ་ཧ་ལས་པ་གསུང་ཡ་རེད་རྒྱལ་བ་རིན་པོ་ཆེ་གིས། ང་ཚོ་བོད་པ་ལ་ག་ཚོད་ལབ་ནས་གོ་གི་མི་འདུག་ང་ཚོ་གི་སྤྱི་ཚོགས་སྦ་ར་སྒང་ཅིག་རེད། སྦ་ར་སྒང་གི་མི་དེ་དངོས་གནས་གོ་བ་གོ་ཤེས་ཀྱི་ཡོད་མ་རེད། དངོས་གནས་བཟང་ཆོས་ཅིག་དང་ཤེས་ཀྱི་ངོ་སྐོར་ཤེས་ཀྱི་ཡོད་མ་རེད། ད་གཅིག་ལབ་ན་རྒྱ་མི། གཉིས་ལབ་ན་རྒྱ་མི། ག་བ་ཡིན་ནའི་རྒྱ་མི་ལག་པ་བརྐྱང་དགོས་དུས་སྒང་ལ་བོད་ནང་ལོགས་ལ་ད་ཡིན་ད་ཡིན། གཡས་གཡོན་ལ་འཆམ་མཐུན་མ་ཕྱིན་བསྡད་པ་ཡིན་ན་ག་བ་ཡོང་གི་རེད། དེ་བྱས་ནས་དབུ་མའི་གི་ལམ་འདི་བཏོན་ནས་དེ་འདྲའི་ཡག་པོ་ལབ་ཀྱི་ལབ་ཀྱི་ལ། ད་འདོད་ཡིན་ནའི་SFT་དང་རང་བཙན་དང་དེ་ཚོ་དཔེ་རང་བཙན་རང་བཙན་ལབ་ནས་ཁ་ལ་བརྩོན་འགྲོ་མཁན་ཞིག་འདུག་ཨ། དེ་ཚོ་ག་འདྲ་རེད་ལབ་པ་ཡིན་ན་དེ་ཚོ་གི་བ་གི་དེ་སྐྲབ་རུ་སྐྲབ་འགྲོ་གི་ཡོད་རེད་བ། དེ་ཚོ་ལ་སེམས་ཁྲལ་དཔེ་ཡོད་རེད། དེ་ཚོ་པེ་ཤག་རག་གི་མ་རེད་ལབ་ནས་སེམས་ཁྲལ་དཔེ་ཡོད་རེད། དེ་ཕྱིར་ང་ཚོ་སྤྱི་ཚོགས་ནང་ལོགས་ལ་དེ་འདྲ་བོ་གི་དུག་མང་ཙམ་རྒྱག་ཡོང་གི་ཡོད་རེད། ཧ་གོ་བ་བྱེད་དགོས་རེད། མ་གཏོགས་བླ་མ་བླ་ཆེན་གྱི་སྦྱིན་བདག་ཡན་ཆད་རྒྱ་མི་རེད་ལབ་དུས་ག་ལ་གོ་ཡ་རེད་བ། ང་ཚོ་དགྲ་ཟ་ཡ་ལྷག་ཡོད་མ་རེད། གསོན་ཡ་ལ་ག་རེ་དགོས་རེད། ཁ་ལག་ཅིག་ད་དགོས་རེད་བ། དུག་ལོག་རོ་ཊི་ཀ་པ་ར་མ་ཀན་ཅིག་ད་དགོས་ཀྱི་ཡོད་རེད་བ། དེ་རོ་ཊི་ཀ་པ་ར་མ་ཀན་དེ་ག་བ་ནས་རག་གི་འདུག་ན་ཐུགས་རྗེ་ཆེ་ལབ་བསྡད་རྒྱུ་རེད། བྱེད་ཡ་མེད་རེད། ཁྱོད་ཚོ་ཨ་རི་ལ་སླེབས་ཡིན་ལབ་ནས་ཨ་རི་ལ་ཁྱོད་རང་ཚོ་CEO་དང་ཞེ་པོ་ཅིག་བྱེད་ནས་ག་བ་བསྡད་ཡོད། ཁྱོད་ཚོ་ཚང་མ་མང་ཆེ་མི་གི་གཡོག་པོ་ཡིན་པ། མི་ག་ཚོད་ཀྱི་གཡོག་པོ་ཡིན་པ་དེ་ཚོ་ཡང་རྒྱ་མི་གི་གཡོག་པོར་ཆགས་བསྡད་ཡོད་རེད། ཁྱེད་རང་ཚོ་ག་རེ་མགོ་ཚོས་ཀྱི་མི་འདུག་སྐད་ཆ་ཁོ་རང་ད་ག་རང་རེད། འདི་བཤད་ཡ་ལ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་དཀྲུག་ཤིང་རྒྱག་མཁན་ཨེ་འདྲ་མང་པོ་ཡོད་རེད་དེ། དེ་ཚོ་ལ་ངེད་ཀྱིས་ཁྱེད་རང་ཚོ་ཡུ་ཊུབ་པར་ཚོ་འགྲིག་གི་མི་འདུག་ལབ་དུས་སྒང་ལ་ཡུ་ཊུབ་པར་ཚོ་ཞེ་པོ་ཅིག་ཁ་རྒྱག་པ་ཡོད་མདོག་མདོག་བྱས་སོང་བ། ད་རིང་ལས་ལྟ་དང་། ད་རིང་ལས་ཟླ་བ་སྒྲོལ་མ་དང་ཕུར་བུ་སྒྲོལ་མ་ལ་བཟོ་འགྲོ་བསྡད་ཀྱི་འདུག་བ། ད་རིང་ལས་བུ་དེ་ཚོ་གང་ག་ཕྱུ་པ་དང་པང་གདན་དང་སྐྲ་རྫུན་མ་འདྲ་བོ་དང་གོན་ནས་ཡོང་གི་འདུག་བ། ཞང་བཙུན་མ་ལ་ནི་ལབ་ག་བྱེད་ག་བྱས་པ་རེད་མ་གཏོགས་ཞང་བཙུན་མ་ངོ་མ་ཁྱོད་རང་ཚོ་རེད་འདུག་བ། ད་བུ་ཆགས་ནི་འཇོན་གྱི་ཡོད་མ་རེད། ད་བུ་མོ་གི་དུག་ལོག་དེ་ཚོ་གོན་གོན་དོན་ཡོང་དགོས་ཀྱི་འདུག་བ། དངོས་གནས་འདི་གཞས་འཁྲབ་མཁན་ཡིན་ན་རེད། གཏམ་བརྗོད་འཁྲབ་ནས་འགྲོ་མཁན་ཡིན་ན་རེད། ཡག་པོ་མཐོང་གི་མི་འདུག་ཧ་གོ་སོང་ཨ། ཡག་པོ་མཐོང་གི་མི་འདུག་འདི་དགོན་པ་ཁག་ལ་སྔོན་མ་ག་རེ་ཟ། དགོན་པ་ཁག་དེ་བ་ལ་སྐབས་རེ་སྐབས་རེ་ད་མཁའ་འགྲོ་དང་ཨ་ནི་ལྷ་མོ་དང་དེ་འདྲས་ཀྱི་སྒང་ལ་ཨ་ནི་འཁྲབ་སྟོན་བྱེད་དགོས་དུས་སྒང་ལ་ཨ་ནི་དེ་འཆམ་འཁྲབ་དུས་སྒང་ལ་དེ་དུས་དོན་དགོས་དུས་སྒང་ལ་དངོས་གནས་ད་དངོས་གནས་རང་གི་དགོན་པ་ནང་ལོགས་ལ་སྐྱེ་དམན་བུ་མོ་མེད་ཡིན་ཙང་ཨ་ནི་དང་དེ་འདྲས་མེད་ཡིན་ཙང་ཨ་ནི་ཁོ་རང་ཚོ་གི་གྲྭ་པ་དེ་ཚོ་ལ་དེ་འདྲས་གཡོག་པ་རེད། དེ་འདྲས་གཡོག་པ་རེད་ལབ་ར་ལམ་སང་མི་གི་ལྟ་སྟངས་ཁོ་རང་སྡུག་ཅག་ལྟ་མཁན་གྱིས་སྡུག་ཅག་བསམ་མཁན་གྱིས་སྡུག་ཅག་བསམ་ནས་ཨ་ནི་འདྲ་མ་འདྲ་བྱས་ཡོད་དུས་སྒང་ལ་ད་དེ་རིང་ཁ་སང་སྤྱི་ཚོགས་ནང་ལོགས་ལ་སྡིངས་ཆ་སྒང་ལ་སི་ཊེཇ་སྒང་ལ་འཁྲབ་མཁན་ཡིན་ནའི་སྐྲ་རྫུན་མ་འདྲ་བོ་གོན། སི་ཊོག་ཀིང་འདྲ་བོ་གོན། འཇག་མ་མི་ནི་སི་ཀར་འདྲ་བོ་གོན་བྱས་ནས་སླེབས་ཀྱི་འདུག་བ། ད་འདི་ཞེ་པོ་ཅིག་ཊི་པ་དང་ཊི་པ་ལབ་ཀྱི་འདུག་བ། ཁྱོད་ཚོ་གི་ཊི་པ་ལ་འདི་ག་རང་སློབ་སྦྱོང་རག་པ་རེད་པས། ད་ད་རིང་ཡིན་ནའི་ཟླ་བ་སྒྲོལ་མ་ལ་ནི་ཡང་བསྐྱར་སྐྲ་རྫུན་མ་འདྲ་བོ་གོན། ཕྱུ་པ་འདྲ་བོ་གོན་བྱས་ནས་སླེབས་ཀྱི་འདུག་བ། ད་ཁྱོད་ཚོ་ཕོ་ཁྱོ་ག་ཆགས་ནས་དངོས་གནས་ང་ཚོ་ཆུང་ཆུང་སྒང་ལ་ག་རེ་གོ་མྱོང་ལབ་ན་སྐྱེ་བ་མཇུག་མ་བུ་སྐྱེ་བ་ཤོག་ལབ་ནས་ལབ་སྨོན་ལམ་རྒྱག་དགོས་རེད་ལབ་རོགས་བྱེད་ཡ། བུ་སྐྱེས་ནས་ག་རེ་བྱེད་དགོས་རེད། བུ་འཇོན་གྱི་མི་འདུག་ཨ། བུ་གང་ག་བུ་མོ་ཆགས་མ་ཚར་བ་བསྡད་འདུག་ལིབ་སི་ཊིག་པའུ་ཌར་དང་སི་ཊོག་ཀིང་གྱོན། དེ་གང་ག་ཡིན་ཚར་བའི་རྗེས་ལ། ཨ་ནི། དངོས་གནས། བསམ་བློ་བཏང་ཡ་རོ། བུ་དེ་ཚོ་འཇོན་གྱི་ཡོད་ས་མ་རེད། འཇོན་གྱི་མེད་པའི་གི་རྟགས་དེ་ཁོ་རང་ཚོ་གི་སྟོན་གྱི་འདུག་ཨ། འདི་འདྲ་རེད། ཀུན་སྤྱོད་ལས་ན་ཆབ་སྲིད་དེ་ལ་ཁེག་པོ་ཅིག་མེད་རེད་བ། ཁྱོད་རང་ཆབ་སྲིད་བསྡད་ས་རེད། ཆབ་སྲིད་ནས་རྐུ་མ་རྒྱག་རེད། འདྲ་མ་འདྲ་བྱེད་ས་རེད། ཁྱོད་རང་མ་འཛབ་དུང་ལ་ཟ་རེད། iTibet Kunyang, I say it again. རྐུ་མ་རྒྱབ་རེད་ལབ་ཡ་དེ་ཁྱོད་རང་གིས་མི་ལ་མིང་ཆད་སྤྲད་ཀྱི་ཡོད་རེད་ད། ཁྱེད་རང་དེ་འདྲའི་སྐད་ཆ་ཧ་ལས་པ་མ་བཤད། བསོད་ནམས་རྡོ་རྗེ་གིས་ཁྱོད་རང་རྩ་ནས་རྐུ་མ་རྒྱག་སོང་། གཞན་པ་རྩ་ནས་རྐུ་མ་རྒྱག་པ་ཁྱོད་རང་མཐོང་སྟོན་ཡ་ཡོད་པས། འོ་དེ་འདྲས། སོ་སོ་པྲེ་ཤར་ལ་སླེབས་ནས་མི་ལ་གང་བྱུང་མང་བྱུང་བཤད་ཤེས་སོ། འོ་འདི་འགྲིག་གི་ཡོད་མ་རེད། ཧ་གོ་གི་ཡོད་ན། མི་ལ་རྐུ་མ་རྒྱག་ལབ་དེ་ད་ག་སེ་ལབ་ཆོག་གི་ཡོད་མ་རེད་ད། ད་ཁྱོད་རང་གི་ཁ་ནས་རང་འདི་ནང་ལབ་གི་འདུག་ཨ། གཞོན་ནུ་ཡིན་ལབ་ནས་ཨ་ནི་སྦག་སྦག་ཉོས་ནས་འགྲོ་གི་འདུག་ལབ་ནས་ད་འདི་སུ་ལ་ལབ་གི་ཡོད། འོ་འདི་གི་མིང་སྟོན་དགོས་རེད། འདི་གཞིས་ཆགས་ག་བ་ལ་རེད། འོ་འདི་ཁྱོད་རང་ལབ་འོ་རེད། ཧ་གོ་སོང་ཨ། ཁྱེད་རང་ལབ་གི་འདུག་ཨ། བསོད་ནམས་རྡོ་རྗེ་ནི་རྡ་རམ་ས་ལ་བསྡད་པ་ཡོད་རེད། ང་ཚོ་ནི་མ་ནི་མ་ཡོད་རེད། ཨ་ནི་ལོགས་ཀ་ཡིན་པའི་སྐད་ཆ་བཤད་གི་འདུག་ཨ། སོ་ཁྱེད་རང་གིས་བསོད་ནམས་རྡོ་རྗེ་སྐོར་ལ་བཤད་གི་ཡོད་མ་རེད། ཁྱེད་རང་གིས་སྤྱི་ཚོགས་ནང་ལོགས་ལ་གཞོན་ནུ་ཁ་ཅིག་གིས་པེ་ཤ་མང་པོ་ཅིག་ཟ་ནས་ཁྱེར་ནས་འགྲོ་ནས་སྦག་སྦག་ཉོས་ནས་འགྲོ་རྒྱུ་དེ་བཤད་གི་ཡོད་རེད་བ། འོ་འདི་གཞོན་ནུ་དེ་གི་ཚོགས་གཙོ་གི་མིང་སྟོན་དགོས་རེད། ཚོགས་མི་གི་མིང་སྟོན་དགོས་རེད། ཧ་གོ་སོང་ཨ། གང་ག་ཉག་ཏུ་ཉུང་མ་སྤྲད་ཡ་མ་རེད། ཧ་གོ་སོང་། དེ་བྱས་ནས་ཡོན་ཏན་མི་འདུག་ལབ་དགོས་དེ་རྒྱུ་མཚན་འོ་དེ་རེད། ཁྱེད་རང་གིས་ནིལ་ཨམ་སི་ཊོང་གི་སྒང་ལ་ཞེ་པོ་ཅིག་ལྟ་ཡིན་ལབ་ནས་ཨ་ནི་ཁྱེད་རང་གིས་དེའི་སྒང་ལ་རྩོད་པ་རྒྱག་ག་སླེབས་ཀྱི་འདུག་བ། དེ་བི་ཌི་ཡོ་གཅིག་ཙམ་གཉིས་ཙམ་ལྟ་ནས་ཁྱེད་རང་ཧང་སང་འདི་བཤད་ག་སླེབས་ར། Right? ཁྱེད་རང་གིས་ད་དུང་བི་ཌི་ཡོ་མང་ཙམ་ལྟ། དེ་མུན་སྒང་ལ་འགྲོ་འདུག་འགྲོ་མི་འདུག་ཨ་ད་ལབ་ཁ་ཤས་ཀྱིས་ལབ་ཀྱི་ཡོད་རེད། ཅོ་འགྲོ་ཡོད་མ་རེད་ལབ་ཀྱི་ཡོད་རེད། ཁ་ཤས་ཀྱིས་འགྲོ་འདུག་ལབ་ཀྱི་ཡོད་རེད། ཁ་ཤས་ཀྱིས་འགྲོ་ནས་དངོས་ཡོད་གནས་ཚུལ་དེ་ཤེས་མི་འདུག་ལབ་ཀྱི་ཡོད་རེད། སྐད་ཆ་མང་པོ་ཡོད་རེད་འདི་སྒང་ལ། Okay. So དེ་འདྲའི་འདྲ་བོ་གི་ཁུའི་ཛི་ཚོ་ཁྱེད་རང་དེ་ག་རེ་ཟ། སོ་སོ་སྦྱང་གི་སོ་སོ་ཡག་པོ་བྱས་ནས་ཤེས་ཀྱི་ཡོད་མ་རེད། མི་ལ་བསླབ་ག་འགྲོ་ཡ་གི་སྐད་ཆ་ཞིག་འདུག་ཨ། དེ་འདྲས་མ་བཤད་ཁྱེད་རང་། ཧ་གོ་སོང་། དེ་ག་གཅིག་པུ་ཚིག་མ་རེད། ཁྱེད་རང་ལ་ས། ཨ་རི་སྡེ་བ་ལ་མི་གང་ག་བི་ཟི་རེད་ལབ་ཀྱི་འདུག་ཕ་མ་སྤུན་ཀྱག་ཐུག་ཡ་རག་གི་ཡོད་མ་རེད་ལབ་ཀྱི་འདུག་ཁ་ཤས་ནི་བི་ཌི་ཡོ་དང་བི་ཌི་ཡོ་བཟོ་བསྡད་ཀྱི་ཡོད་རེད། ད་ག་རང་སེ་ཀི་རི་ཕའི་སི་ང་ཚོ་གིས་བྱེད་ཀྱི་ཡོད་རེད། ཧ་གོ་སོང་། ཧ་གོ་སོང་། ད་ག་རང་སེ་ཀི་རི་ཕའི་སི་བྱེད་ཀྱི་ཡོད་རེད། ངེད་ཀྱི་ཨོ་ཕིས་ལབ་ན་ངེད་ཀྱི་བེད་རུམ་དང་དེ་ལ་རེད། འདི་ངའི་ཧོམ་ཨོ་ཕིས་རེད། ངའི་བེད་རུམ་དང་ཧོམ་ཨོ་ཕིས་མཉམ་ཨོ་ཕིས་མ་གཏོགས་འདི་བར་ལ་མ་གཏོགས་ངེད་ཀྱི་ལས་ཀ་ཡོད་མ་རེད། འདི་གོས་ཀྱི་ང་ཚོ་དཀའ་ལས་རྒྱག་གི་ཡོད་རེད། སྤྱི་པའི་གི་སྒང་ལ། ཁྱོད་རང་ཚོ་གི་སེམས་པ་ལ་9 to 5 ཁ་སང་བསོད་ནམས་རྡོ་རྗེ་གིས་ལབ་ཀྱི་འདུག་སྐྱག་ཆུ་བཀྲུ་ཡ་དང་མི་གི་གཡོག་པོ་བསྐུར་ཡ་དང་དེ་གཅིག་པོ་རེད་བསམ་གྱི་འདུག་ཡ་ལབ་ནི་ལས་ཀ་ལབ་ན། དེ། མི་ཆུང་ཏིག་ལེ་ལྷག་བསམ་གྱིས་ལབ་ཀྱི་འདུག་དཀྲུག་བསམ་ལབ་མཁན་དེ་གིས། ད་ལྟ་བར་དུ་སྤྱི་ཚོགས་ནང་གདོང་པ་བསྟན་ཡོད་མ་རེད་ད་ལབ་ཀྱི་འདུག་གདོང་པ་བསྟན་མ་སོང་ཨ། ངེད་ཀྱིས་ཇུས་གཏོགས་བྱས་མ་སོང་ཨ། རང་བཙན་ལག་དེབ་ཏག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 ་ཕུལ་འགྲོ་སོང་ཨ། ངས་སྤྱི་ཚོགས་ནང་ལོགས་ལ་དོ་སྣང་བྱེད་དགོས་ཡ་ཅིག་བྱས་ནས་ཞེ་དྲག་ཞེ་དྲག་ཊའིམ་མ་སྤྲད། སྤྱི་ཚོགས་ནང་ལོགས་ལ་མི་ལྕགས་སྡོང་ཨེ་འདྲ་འདྲ་བོ་ཐོན་དུས་སྒང་ལ་ང་ཐོན་ཡ་ངོ་ཚ་གི་འདུག་ལབ་ནས་ཟུར་ལ་བསྡད་ཀྱི་ཡོད་རེད། ཧ་གོ་སོང་ཨ། མ་གཏོགས་ང་ཚོ་དོ་སྣང་མ་སྤྲད་ཡོད་མ་རེད་ད། འོ་དེ་དུས་སྒང་ལ་ལོ་མང་པོ་ཅིག་གདོང་པ་སྐོར་བསྟན་ཡོད་མ་རེད། སོ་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 ལྟོ་གོས་བཟོས་འགྲོ་རེད་ད། ད་ག་རང་ལྟོ་གོས་བཟོས་འདི། ཧ་གོ་སོང་ཨ། འོ་འདི་པེ་ཤག་སྒང་ལ་ང་ད་རིང་ང་རང་འགྲོ་སོང་བཏང་ནས་འདུག་ཕྱིན་བསྡད་ཀྱི་ཡོད། ཁྱེད་རང་ཚོ་ཨ་རི་ལ་ཡོད་ཚད་ལ་བེད་ཁོ་ར། དངོས་གནས་ཀྱི་ད་རྒྱ་མི་གི་ཕོགས་ལབ་ན་དེ་འདྲས་རེད་ལབ་པ་ཡིན་ན་ཁྱོད་རང་དཔང་རྟགས་སྟོན་ཐུབ་ཀྱི་ཡོད་པས། རྒྱ་མི་གི་ཕོགས་ཟ་བ་དཔང་རྟགས་སྟོན་ཐུབ་ཀྱི་ཡོད་པས། ཁྱོད་རང་ཕར་བཞག་ད་ཨ་རི་གཞུང་གིས་རང་ང་ཚོར་ཏག་ཏག་བཟོས་ཀྱི་རེད། རྒྱ་མི་ག་འདྲས་འབྲེལ་བ་བྱེད་དགོས་རེད། ག་འདྲས་ག་རེ་བརྒྱུད་ལམ་ནས་འབྲེལ་བ་བྱེད་ཀྱི་རེད། སྐད་ཆ་དེ་འདྲས་བཤད་པ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད་ད། ང་ཚོ་ད་ལྟ་བར་དུ་ཁྲག་དང་རྣག་བསགས་རྒྱུ་སོ་སོ་གི་བསགས་རྒྱུ་སོ་སོ་གི་དཀའ་ལས་རྒྱག་རྒྱུ་རེད་བ། པེ་ཤག་ཡག་པོ་ངོ་ཤེས་ཀྱི་ཡོད། བེད་སྤྱོད་ཡག་པོ་བཏང་གི་ཡོད། འོ་དེ་འདྲའི་པེ་ཤག་བེད་སྤྱོད་ཡག་པོ་བཏང་ནི། ད་རིང་གི་ཉིན་མོ་ལ་ང་ལོ་གསུམ་གསུམ་ནང་ལ་བསྡད་ནི་ངེད་ཀྱིས་བཤད་ཀྱི་འདུག་ན་བོད་རྩ་དོན་སྒང་ལ་བཤད་ཀྱི་ཡོད། ངས་ཕ་མ་སྤུན་ཀྱག་ལ་ཐུག་ཡག་གི་དུས་ཚོད་ཡོད་ན་རེད་མེད་ན་རེད་ཁྱོད་རང་ཚོ་གིས་ཀལ་ཀུ་ལེ་ཊི་བྱེད་ཀྱི་འདུག་བ། འོ་འདི་སྒང་ནི། ཁྱེད་རང་ཚོ་བསམ་བློ་བཏང་དང་ང་ཚོ་གིས་སེ་ཀི་རི་ཕའི་སི་ག་ཚོད་བྱེད་ཀྱི་འདུག་ལབ་ནི། ཁྱེད་རང་ཚོ་མི་ལ་རྫུན་མ་རྫུན་མ་ལ་ཡ་ལ་བཙུགས་ནས་ཞང་བཙུན་མ་མེད་ན་ཞང་བཙུན་མ་རེད་ལབ་ཡ་འདྲ་བོ་དང་རྒྱ་མི་གི་སོ་པ་རེད་ལབ་ཡ་འདྲ་བོ་དང་རྐུ་མ་རྒྱབ་སོང་ལབ་ཡ་འདྲ་བོ་དང་པེ་ཤག་རྐུ་མ་རྒྱབ་ནི་ལབ་ཡ་འདྲ་བོ་དང་དེ་འདྲའི་རྐྱང་རྐྱང་ལབ་ནས་ཁྱོད་རང་ཚོ་ཡུ་ཊུབ་ནང་ལོགས་ལ་ཚིང་ཚིང་ཚིང་ལབ་ནས་ཅེ་ནལ་ལ་པེ་ཤག་ཕབ་ཀྱི་ཡོད་བ། དངོས་གནས་ཀྱི་དཀོར་རྫས་ལབ་ན་ཁྱོད་རང་ཚོ་རེད། ཁྱོད་ལ་གཅིག་པོ་ལབ་ཀྱི་མེད། ངས་འདི་ཡུ་ཊུབ་པ་ཆ་ཚང་ལབ་ཡོད། དཀོར་རྫས་ལབ་ན་ཁྱོད་རང་ཚོ་རེད། ང་ཚོ་ས་ཨ་རི་ལ་སླེབས་ནས། ཨ་རི་ལ་སླེབས་ནས་ང་ཚོ་དུས་ཚོད་བཏང་ནས་བཤད་ཀྱི་འདུག་ལབ་པ་ཡིན་ན། ང་ཚོ་འདི་གོས་ཀྱི་སྤྱི་ཚོགས་ལ་སྙིང་རྗེ་ཡོད་རེད། སྤྱི་ཚོགས་ལ་ཤ་ཚ་བྱེད་ཀྱི་ཡོད་རེད། འདི་བྱས་ནས་ཡིན་པ་འདི་ཡིན་པ་བཤད་ཀྱི་ཡོད་རེད། མི་གི་སྣ་ཁོ་རང་མཛུབ་གུ་བཙུགས་ནས་བཤད་ཀྱི་ཡོད་རེད། ཧ་གོ་གི་ཡོད་ན། ཧ་གོ་སོང་ཨ། དེ་རྐུབ་བཀྱག་སྒང་ལ་བསྡད་མཁན་དེ་ཚོ་འགྲེ་ལོག་རྒྱག་འགྲོ་གི་ཡོད་རེད། ཁོ་རང་ཚོ་གི་རྐུབ་བཀྱག་དོན་དག་ལ་ང་ཚོ་ས་ཨ་རི་ནས་མར་བྲོས་ཡོང་ཡག་གི་འཆར་གཞི་དེ་འདྲ་བཏིང་གི་ཡོད་རེད། ཆབ་སྲིད་ནག་པོ་དེ་འདྲ་འཁྲབ་ཀྱི་ཡོད་རེད། དེ་ཚོ་ལ་ཁྱེད་རང་བཤད་ཐུབ་ཀྱི་མི་འདུག་ཨ། དེ་ཚོ་ལ་བཤད་དགོས་ཀྱི་ཡོད་རེད། ཧ་གོ་སོང་ཨ། སྤྱི་ཚོགས་ནང་ལོགས་ལ་ཆབ་སྲིད་དང་ག་རེ་ག་རེ་བཤད་པ་ཡིན་ནའི་མགོ་ཚོས་ནས་བཤད་དགོས་ཀྱི་ཡོད་རེད། མགོ་མ་ཚོས་ནས་གང་བྱུང་མང་བྱུང་བཤད་ཡོང་དུས་སྒང་ལ་ཁྱོད་རང་ཚོ་འདྲ་བོ་རེ་རེ་གཉིས་གཉིས་ལ་ཁ་གཏད་བཅག་གི་བཅག་གི་ལ་ང་ཚོ་རྒྱ་མི་ལ་ཁ་གཏད་བཅག་ཡ་རག་གི་ཡོད་མ་རེད། ང་ཚོ་དངོས་ཡོད་གནས་ཚུལ་གྱི་སྒང་ལ་ལས་ཀ་ལས་ཐུབ་ཀྱི་ཡོད་མ་རེད། ཁྱོད་རང་ཚོ་ཡུ་ཊུབ་པར་ག་བ་ག་ས་ནས་སྐོར་ར་ཨེ་འདྲས་བྱས་ནས་རྒྱབ་བསྡད་དུས་སྒང་ལ་ང་ཁྱོད་རང་ཚོ་རྐྱང་རྐྱང་ཏག་ཏག་བཟོས་ཤོར་བར་ལ་ང་ལས་ཀ་ཆེན་པོ་ཆེན་པོ་ཤོར་གྱི་ཡོད་རེད། འདི་བྱས་ནས་ང་རང་ཚོ་གི་བོད་པའི་གི་སྤྱི་ཚོགས་དེ་ཡར་རྒྱས་ཅིག་འགྲོ་གི་མི་འདུག་བོད་པའི་གི་སྤྱི་ཚོགས་དེ་དཀའ་ལས་ག་ཚོད་རྒྱབ་མ་རྒྱབ་མི་འདུག་རྫབ་དོང་ནང་བླུགས་པ་དེ་གཅིག་པ་རེད་ཤག་ལབ་དགོས་རྒྱུ་མཚན་ཁོ་རང་ད་ག་རེད། ག་ལབ་ན་ཕྱི་ལོགས་ལ་ལས་ཀ་བྱེད་ཡ་ལ་ལམ་ཁ་གང་ག་བཀག་གི་ཡོད་རེད། དེ་ལམ་ཁ་བཀག་མཁན་སུ་རེད། ང་རང་ཚོ་གི་མི་རེད་མ་གཏོགས་རྒྱ་མི་མ་རེད་ད། ད་ཡུ་ཊུབ་པར་ནང་ལོགས་ལ། ངས་ཡུ་ཊུབ་ཅེ་ནལ་གཉིས་གཉིས་འཕྲོ་བརླག་བཏང་པ་རེད། དེ་ནས་ཁྱེད་རང་ཚོ་ཡུ་ཊུབ་པར་ནང་ལོགས་ལ་ག་བ་ག་ས་ནས་ཁ་དམག་རྒྱག་གི་འདུག་ཨ། ད་ག་རང་སྟབས་བདེ་གི་ཡོད་མ་རེད། ད་ག་རང་ནང་བཞིན་སྔོན་མ་སྔོན་མ་རྒྱལ་བ་རིན་པོ་ཆེ་ལགས་ལ་དཀའ་ངལ་ད་ག་ནང་བཞིན་ང་ཚོ་སྤྱི་ཚོགས་ནང་ལ་སྤྲད་པ་རེད། ད་རིང་གི་ཉིན་མོ་ལ་སུ་ལ་ཕན་ཐོགས་ཀྱི་འདུག་གས། ད་རྒྱལ་བ་རིན་པོ་ཆེ་དགུང་ལོ་བགྲེས་པོ་ཆགས་ཚར་རེད། ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་བསམ་བློ་བཏང་ད། བླ་མ་བླ་མ་དེ་ཚོ་མགོ་སི་ཀྲེ་ཆི་བྱེད་ཀྱི་ཡོད་རེད། ཧ་གོ་སོང་། ད་དཔེ་བསགས་སོང་ལབ་ནི། མི་རྒན་པ་དེ་ཚོ་ལོ་ཡར་ཡར་སླེབས་དུས་སྒང་ལབ་ཀྱི་ཡོད་རེད། ཨ་ཙི་དཔེ་བསགས་སོང་། ང་ཚོ་བོད་པ་གི་སྤྱོད་པ་འགྲིག་མ་སོང་། བོད་པ་དེ་ཚོ་འགྲིག་མ་སོང་། ཁ་ཤས་ཁམས་པ་དེ་ཚོ་གིས་ལབ་ཀྱི་ཡོད་རེད། ང་ཚོ་ཁམས་པ་དེ་ཚོ་ཏོག་ཙམ་བྱེད་སྟངས་འགྲིག་མ་སོང་ལབ་ཀྱི་ཡོད་རེད། ད་ལྟ་ཡིན་ནའི་ཁྱོད་རང་ཚོ་ཞེ་པོ་ཅིག་ཡིན་ལབ་ནི་སྤྱི་ཚོགས་ནང་དེ་འདྲས་རང་དཀྲུག་ཤིང་རྒྱག་བསྡད་ཡོད་ན། ང་རང་ཚོ་རྒྱལ་བ་རིན་པོ་ཆེ་ཞལ་བཞུགས་པའི་སྐབས་ལ། དྲང་པོ་ཡིན་ད། རྒྱལ་བ་རིན་པོ་ཆེ་ཞལ་བཞུགས་པའི་སྐབས་ལ་ང་རང་ཚོ་འདི་སྤྱི་ཚོགས་འདི་གཙང་མ་ཡིན་གཅིག་མིན་གཅིག་བཟོ་དགོས་ཀྱི་ཡོད་རེད། དེ་རང་ཁ་རང་གསོ་གི་སྒང་ལ་དངོས་གནས་ཁ་གཙང་ཅིག་བཟོ་དགོས་ཀྱི་འདུག་དེ་ག་ལབ་དགོས་རེད། Autonomous Region དེ་ང་རང་ཚོ་ལྷ་ས་དང་དབུས་གཙང་གི་ཕྱོགས་དེ་གཅིག་པོ་ཡིན་ལབ་པ་ཡིན་ན་དེ་ད་ག་རང་བཞག་ན་འགྲིག་གི་རེད། ཁམས་པ་ལ་སྔོན་མ་ནས་ག་ཁུ་ཅིག་བདག་གི་ཡོད་མ་རེད། ད་དུང་ལས་རག་གི་མ་རེད། མི་གེ་ཨ་མདོ་ལ་ག་རེ་ཡིན་ན་འོ་དེ་རེད། ད་ག་ནང་བཞིན་ད་རིང་གི་ཉིན་མོ་ལ་སྤྱི་ཚོགས་ནང་ལོགས་ལ་ཁ་དམག་བརྒྱབ་ནས་ང་དབུས་གཙང་ཡིན། ཡིན་ན་ཡང་ང་ཁམས་པ་ལ་རྒྱབ་སྐྱོར་ཡོད། ང་མི་རིགས་དབྱེ་འབྱེད་བྱེད་ཀྱི་མེད་ལབ་ནས་ཧམ་པ་མང་པོ་བཤད་སླེབས་ཀྱི་འདུག་ཨ། དེ་ཚོ་ཡིན་ནའི་སྤྱི་ཚོགས་ནང་པི་རྐྱང་བྱེད་འོར་ད། པི་རྐྱང་བྱེད་འོར་རེད། ཧང་སང་ཡོད་མ་རེད་ད། རྒྱབ་སྐྱོར་100%ཡོད། སྤྱི་ཚོགས་ནང་ལོགས་ལ་དཀའ་ངལ་སྤྲད་མཁན་དང་སྡུག་པོ་བཏང་མཁན་ཅིག་འདུག་ལབ་པ་ཡིན་ན་དེ་ཚོ་སྤྱི་ཚོགས་ནང་ལོགས་ནས་མར་བཅད་རྐྱང་བྱེད་འོར་རེད། མེད་པ་བཟོ་དགོས་རེད། མ་གཏོགས་འགྲོ་ས་ཡོད་མ་རེད། ག་ལབ་ན་དཀའ་ལས་ད་ལྟ་བར་དུ་བརྒྱབ་པ་རེད། དོལ་རྒྱལ་གྱི་སྒང་ལ་འདི་ག་ཚོད་འགྲེལ་བཤད་བརྒྱབ་པ་རེད། མཐོང་སོང་། ང་ལ་དཀའ་ངལ་ག་ཚོད་སླེབས་ཀྱི་འདུག་ལབ་ནས། ངས་ལབ་སོང་། ཕེ་སི་བུག་དེ་མཱག་ཛུ་ཀར་བེག་གིས་རྒྱ་མི་གི་ལག་པར་སྤྲད་ཚར་རེད་ལབ་ནས། དེ་ཡིན་དུས་སྒང་ལ་ཧ་གོ་དགོས་རེད། ང་ཚོ་ལ་ད་དཀའ་ངལ་མང་པོ་ཅིག་སླེབས་ཀྱི་རེད། འོས་སླེབས་འགྲོ་ཡོད་རེད་བ། ད་འདོད་དཀའ་ངལ་མང་པོ་ཅིག་སླེབས་ཀྱི་རེད་ལབ་ནས་ཧ་གོ་དགོས་རེད་ད་མི་མང་གིས། མ་གཏོགས། དེ་འདྲའི་ཕྱིན་འགྲོ་བ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད། བཅད་དགོས་ཡ་དེ་གང་ག་བཅད་དགོས་རེད། ངས་ད་ཅི་ལབ་ཡ་དེ། དེ། མདོ་སྟོད་ལབ་ས་མི་འདུག་མདོ་སྨད་ལབ་ས་མི་འདུག་གཡུག་དགོས་འདུག་ན་གཡུག་ནས་ཧང་སང་ཡ་ཡོད་མ་རེད། ག་ཅི་ལབ་ན་ང་ཚོ་སྤྱི་ཚོགས་ནང་ལོགས་ལ་བྱེད་སྟངས་དེ་འདྲ་རང་ཡིན་པ་ཡིན་ན། དེ་མདོ་སྟོད་དང་མདོ་སྨད་ལབ་ནས་སྐད་ཆ་མ་བཤད་པ་བྱས། དབུས་གཙང་མདོ་སྟོད་མདོ་སྨད་དབུས་གཙང་སྐད་ཆ་མ་བཤད་པ་བྱས། ང་རང་ཚོ་གི་སྤྱི་ཚོགས་ལ་རྒྱལ་བ་རིན་པོ་ཆེ་གིས་ད་ལྟ་བར་དུ་སྐུ་ལས་བརྒྱབ་བཞག་རྒྱུ་ལ་སུ་དང་སུ་གི་རྒྱབ་སྐྱོར་ཡོད་ན་དེ་ཚོ་ཡང་དག་པ་དེ་ཚོ་ཚུར་བསྡུ། གཞན་པ་དེ་ཚོ་གང་ག་མར་གཡུག་བཞག་འགྲིག་གི་རེད། དེ་ནང་ལོགས་ལ་མདོ་སྟོད་ཁྱེར་ན་ཁྱེར། མདོ་སྨད་ཁྱེར་ན་ཁྱེར། དབུས་གཙང་ཁྱེར་ན་ཁྱེར། སུ་དང་སུ་ཡིན་ན་མར་བཅད་བཞག་ན་ཧང་སང་གི་མ་རེད། ཨ་ནི་ཕྱོགས་གཅིག་ནས་དོལ་རྒྱལ་གྱི་བཀྲ་ཤིས་དོན་གྲུབ་ཀྱིས་ལབ་ཀྱི་ཡོད་རེད། ང་ཚོ་སུ་གང་ཅིག་ལ་སྒུར་དགོས་ཡ་མེད། རྒྱལ་བ་རིན་པོ་ཆེ་ལགས་ལ་རེ་དགོས་ཡ་མེད་ལབ་ཀྱི་ཡོད་རེད། རེ་དགོས་ཡ་མེད་ན། ཡང་སེ་ཡང་སེ་གངས་སེང་གི་བི་ཌི་ཡོ་དེ་ཁྱེར་ནས་ཡོང་ནས་ཅིག་བཤད་ཡིན་མདོག་མདོག་ག་རེ་བྱེད་ཀྱི་ཡོད་རེད། ཁྱོད་རང་ཚོ་ལ་དགོས་པ་ཡོད་རེད། མེད། དགོས་པ་ཡོད་རེད་མ་གཏོགས་དགོས་པ་མེད་ན་རོ། ཁྱོད་རང་ཚོ་ག་རེ་ཟ་དེ་འདྲ་བྱེད་ཀྱི་མ་རེད། ཁྱོད་རང་ཚོ་སོ་སོ་ལམ་ཁ་འགྲོ་གི་རེད། མ་ཏླབ་མེད་ན། མ་ཏླབ་ཅིག་ཡོད་ཡིན་ཙང་ཁྱོད་རང་ཚོ་འདི་བྱེད་ཀྱི་ཡོད་རེད། མ་ཏླབ་ཅིག་དེ་ག་རེ་ལབ་ན། ང་ལ་ཁ་ཡ་བྱེད་མ་སོང་ལབ་ནས་སྤུ་གུ་ཆུང་ཆུང་ནང་བཞིན་ངུ་བསྡད་ཀྱི་ཡོད་རེད། ཡང་མེད་ན། རྒྱ་མི་གི་པེ་ཤ་རག་གི་ཡོད་ཡིན་ཙང་རྐང་བཙུགས་ནས་ཨ་ནི་རྙོག་དྲ་རྐྱང་རྐྱང་བཙོང་གི་ཡོད་རེད། འདི་གཉིས་ཡིན་མ་གཏོགས་འགྲོ་ས་ཡོད་མ་རེད་ད་ཁྱེད་རང་ཚོ་ལ། ག་འདི་ཡིན། ཡང་མེད་ན་ཕམ་སོང་ལབ་ནས་ཨ་ནི་ངུ་ཤ་རྒྱག་གི་ཡོད་རེད་ད། ཧ་གོ་ས། སྐད་ཆ་འདི་རེད། སོ། དེ་འདྲའི་ཆུ་ཏི་ཡ་འགྲོ་གི་མི་འདུག་དེ་འདྲའི་ལས་ཀ་མ་བྱེད་ཁྱེད་ཚོ། ཧ་གོ་སོང་། ངོ་ཚ་ཡ་ཡེས་བྱེད་དགོས་རེད་ད་ཁྱེད་ཚོ། འདི་ཞེ་པོ་ཅིག་ཕྱོགས་གཅིག་ལབ་དགོས་རེད། རྒྱལ་བ་རིན་པོ་ཆེ་སྐུ་ཕྲེང་15་ང་ཚོ་ལ་མ་ཏླབ་ཡོད་མ་རེད་ལབ་དགོས་རེད། ཡོད་མ་རེད་ན་ད་ག་རང་ལ་ཁ་བཙུམ་ནས་བསྡད། ཁྱོད་རང་ཚོ་ཁམས་པ་དེ་ཚོ་རོ། སྔོན་མ་བོད་ནང་ལོགས་ལ་ཁྱོད་རང་ཚོ་མ་གིར་ཕྲན་རྒྱག་གི་ཡོད་རེད། བཙན་བྱོལ་ནང་ལ་ཡོང་ནས་ཁྱོད་རང་ཚོ་འགའ་ཤས་ཅིག་ཕ་གིར་སྔོན་མ་ནས་བཙོང་ཚར་བ་རེད། དེ་གང་ག་ཡིན་ཚང་མ་ཅིག་ལ་ད་རིང་གི་ཉིན་མོ་ལ་དེ་བློ་བཟང་སེང་གེ་དེ་མགོ་སྒང་ལ་སླེབས་ནས་འཆམ་མཐུན་བཟོ་གི་རེད་པས་ལབ་ན། དོལ་རྒྱལ་གྱི་སྒང་ལ་རྙོག་དྲ་བཤད་མཁན་བློ་བཟང་སེང་གེ་རེད། བློ་བཟང་སེང་གེའི་སྒང་ལ་རྙོག་དྲ་བཤད་མཁན་དོལ་རྒྱལ་རེད། དེ་གང་ག་ཌྲ་མ་རེད། དེ་གང་ག་བྱས་ནས་སྤྱི་ཚོགས་ནང་དཀྲུགས་ནས་ཞེ་པོ་ཅིག་བོད་མི་སྒྲིག་འཛུགས་ཀྱི་སྲིད་སྐྱོང་ཡིན་ན་ཞེ་པོ་ཅིག་ཡག་པོ་ཡིན་མདོག་མདོག་བྱས་ནས་སྟོན་ཁ་བྱས་པ་རེད་མ་གཏོགས། དེ་གང་ག་ཁོ་རང་ཚོ་གི་འཁྲབ་སྟོན་རེད། དེ་འདྲ་རྐྱང་རྐྱང་བྱེད་བྱེད་གཉིས་ཀྱིས་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་མི་མང་གི་མགོ་ཁོ་རང་ཚུགས་ཀྱི་ཡོད་མ་རེད། ང་ཚོ་སྤྱི་ཚོགས་ཀྱི་དཀའ་ངལ་ཁོ་རང་ད་ག་རང་རེད། རབ་དང་རིམ་པ་སླེབས་ཀྱི་ཡོད་རེད། ཡིན་ན་ཡང་སུ་ཡིན་ན་ཡང་མི་འདས་དངོས་གནས་ཀྱི་བྱེད་དགོས་ཡ་དེ་བྱེད་ཐུབ་ཡ་གི་ནུས་པ་ཁོ་རང་ཡོད་མ་རེད། སྲིད་སྐྱོང་དང་། ག་ལབ་ཀྱི་རེད། སྤྱི་འཐུས་ལ་ལབ་པ་ཙམ་རེད་མ་གཏོགས། དངོས་གནས་ལས་དགོས་ཡ་གི་ལས་ཀ་དེ་ཚོ་ཁོ་ཚོ་ལས་ཀྱི་ཡོད་མ་རེད། ང་ཚོ་དཀའ་ངལ་རང་ད་ག་རང་རེད། དོན་དག་མེད་ས་ལ་མི་བསྡད། ཁོ་རང་ཚོ་དེ་རྐུབ་བཀྱག་ལ་བསྡད། དངོས་གནས་དྲང་པོ་ཡིན་ད། ཁོ་རང་ཚོ་དེ་རྐུབ་བཀྱག་ལ་བསྡད། རྒྱ་མིའི་ལམ་ནས་བོད་པ་ལ་ཞེད་སྣང་བསྐུལ། བོད་པ་ལ་སྙིང་ན་བཅུག་བོད་པ་ལ་སེམས་ཁམས་འཕྲོད་བསྟེན་གནོད་བཅུག་ཁོ་རང་ཚོ་དེ་བད་ཁོ་རང་བ་གི་རྒྱང་རྒྱང་འགྲོ་རྒྱང་བྱས་ནས་བསྡད་ཀྱི་ཡོད་རེད་ད། ང་རང་ཚོ་ཐར་ས་འདུག་ཨེ། ཨ་རི་དང་ཡོ་རོབ་ག་བ་སླེབས་སོང་ནས་རྒྱ་མི་ཚོ་ལས་ཀ་ལས་ཀ་འགྲོ་གི་འདུག་ཨ། དེ་རྒྱ་མི་ལ་སྙིང་ན་གི་ན་གི་ལས་ཀ་བྱེད་ཐུབ་ས་རེད་པས། ད་སྐོར་ལ་ན་དངོས་གནས་དེ་འདྲའི་སྙིང་ན་གི་ན་གི་མ་དགའ་གི་མ་དགའ་གི་ལས་ཀ་བྱས་ནས་ཟ་གི་འདུག་བ་པེ་ཤ། འོང་དེ་སྐོར་ཆགས་གོ་རེད། དེ་བྱས་ནས་give100%ལ་དེ་ག་ན་དེ་ལ་100%སྤྲད་དགོས་གོ་རེད། ད་ང་རང་ཚོ་གི་སྤུ་གུ་དེ་ཚོ་ ཕྱི་ལོགས་ཕྱི་རྒྱལ་ཡུ་རོབ་ཁ་དེ་བ་ལ་འགྲོ་འོང་ནི་རྒྱ་མི་རྩ་ལས་ཀ་བྱས་ནི་བསད་ཤག་གཏུབ་ཤག་ལབ་ན། བྱེད་ཐབས་ཡོད་མ་རེད། ཁོག་པ་ནང་ལོགས་ལ་འདྲེ་འཁྱེར་ནི་འགྲོ་གི་ཡོད་རེད། ཁོག་པ་ནང་ལོགས་ལ་བདུད་འཁྱེར་ནི་འགྲོ་གི་ཡོད་རེད། རྒྱ་མི་རྩ་ལ། ཉེས་རྡུང་རག་གི་རོ། ཉོ་ཆ་སོ་སོ་ཉོ་ག་འགྲོ་ར། དེ་བྱས་ནས་འདི་ཚོ་ལབ་ཡ་བཞག་ཞོག་ལབ་ཡོད་རེད། ད་ག་ནང་བཞིན་ང་ཚོ་བོད་ནང་ལོགས་ལ་ཡིན་པ་ཡིན་ནའི་ང་རང་ཚོ་གི་བོད་མི་རིགས་ག་ཚོད་ཅིག་རྒྱ་མི་མཉམ་པོ་བཟའ་ཚང་སྒྲིག་བསྡད་ཡོད་ཀྱི་རེད། དེ་ཚོ་ལ་ང་ཚོ་གིས་ཤ་ཚ་བྱེད་དགོས་ཀྱི་ཡོད་རེད། ཁོ་རང་ཚོ་གི་སྤྱོད་པ་སྡུག་ཅག་བྱེད་ཀྱི་འདུག་ལབ་ནས་ང་ཚོ་སྤྱོད་པ་སྡུག་ཅག་བྱས་པ་ཡིན་ན་འགྲིག་མ་རེད་བ། དེ་ལ་བཟང་སྤྱོད་ཅིག་གི་སྒང་ནས་ཁོ་རང་ཚོ་ལ་བསམ་བློ་བཏང་དགོས་ཡ་ཅིག་བཟོ་དགོས་ཀྱི་ཡོད་རེད་བ། བཟོ་ཐུབ་ཀྱི་ཡོད་རེད་པས། ང་རང་ཚོ་གི་སོ་སོ་མི་ལ་བཟོ་ཐུབ་ཀྱི་ཡོད་མ་རེད། རྒྱ་མི་ལ་བཟོ་ཐུབ་ཀྱི་རེད་པས། དྲི་བ་རེད། སྐད་ཆ་ཁོ་རང་ད་ག་རང་ལབ་ཀྱི་ཡོད་རེད། ཧ་གོ་སོང་ཨ། ཨ་ནི་ངས་ཁྱོད་རང་ལབ་ཡ་དེ། ཁྱོད་རང་གི་སྐྱེ་དམན་དང་སྤུན་ཀྱག་ཚོ་རླུང་ལངས་ས་དེ་ཁྲ་འགུ་དགོན་པ་གི་མིང་སླེབས་ཡིན་ཙང་ལངས་པ་རེད། ཧ་གོ་སོང་ཨ། དེ་བསོད་ནམས་རྡོ་རྗེ་གིས་ཁྱོད་རང་ལ་ལན་འདེབས་རྒྱག་སོང་ལབ་ནི། ཁོ་སྙིང་ག་རེ་ཟ་ཁྱོད་རང་ལ་རླུང་བསྟན་རྒྱུ་མ་རེད་ད། ཁྲ་འགུ་དགོན་པ་གི་མིང་ཐོན་སོང་། བླ་མ་པད་མ་གི་མིང་ཐོན་སོང་ལབ་ནི་རེད། ད་འདོད་འགུལ་སྐྱོད་ཅིག་བརྒྱབ་ད། ཨ་ནི་ངས་ལབ་དགོས་ད་ནི། ཧ་གོ་སོང་ཨ། སྐད་ཆ་ད་ག་རང་ཡིན། དེ་ཕྱིན་ན།